ཨ་ནི་ཅིག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྤོང་བའི་མྱང་འདས་ཐོབ་ཡག་གི་ཆེད་དུ་འདྲ་བོ་ཅིག་ལ་སྒོམ་པ་དང་། ཐེག་ཆེན་གྱི་དྲན་པ་ཉེར་འཇོག་དེ་ཟག་བཅས་ཀྱི་ལས་དང་བྲལ་བའི་ཕྱིར་མི་སྒོམ། མི་འབྲལ་བའི་ཕྱིར་མི་སྒོམ། མི་གནས་པའི་མྱང་འདས་ཐོབ་ཡག་གི་ཆེད་དུ་སྒོམ་ཟེར་དུས་འབྲལ་བའི་ཕྱིར་མི་སྒོམ་དང་ག་རེ་རེད། མི་འབྲལ་བའི་ཕྱིར་མི་སྒོམ་ཟེར་ཡ་དེ་ག་རེ་རེད། ཨ་ནི་དེ་གི་སྐོར་ལ་དཔྱད་དགོས་དུས་ལྷག་པར་དུ་ཡང་ཐེག་ཆེན་གྱི་དྲན་པ་ཉེར་འཇོག་དེ་ད་དེ་དབུས་མཐའ་ལ་ཕལ་ཆེར་ཡིན་པ་ཡས། དེ་འདྲའི་གི་ནང་ལོགས་ལ་ཐེག་ཆེན་གྱི་དྲན་པ་ཉེར་འཇོག་དེ་ཐེག་དམན་གྱི་དྲན་པ་ཉེར་འཇོག་ལས་ཨ་ནི་སྒོམ་པ་རྣམ་པ་14འི་སྒོ་ནས་ཁྱད་པར་འཕགས་ཟེར་ཡ་གི་སྒོམ་པ་རྣམ་པ་14དེ་ག་འདྲས་འཇོག་དགོས་དུས། དེ་གི་དཔྱད་དགོས་རེད། ད་དེ་གི་ཕལ་ཆེར། ད་དེ་འདྲའི་གི་དཔེ་ཆ་དེ་འདྲ་ད་ནི་དབུས་མཐའི་འགྲེལ་བ་འདྲ་བོ་དང་ད་དེ་འདྲའི་ནང་ལོགས་ལ་འཐེན་ཡོང་གི་རེད། ཨ་ནི། ཧ་ཧ། བསྟན་པའི་སྒྲོན་མེ་ཟེར་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་ཡིག་ཆའི་རྗེས་འབྲང་། དེ་འདྲའི་ཅིག་རེད་ཤག་ཧ་ཧ། བསྟན་པའི་སྒྲོན་མེ་ཟེར་ཡ་ཅིག་ཀུན་མཁྱེན་འཇམ་དབྱངས་བཞད་པའི་ཡིག་ཆའི་གི་མཆན་འགྲེལ་གསེར་གྱི་ལྡེ་མིག་ཟེར་མཁན་ཅིག་འདུག་འོ་ད་དེ་གི་ནང་ལོགས་ལ་དེ་འདྲའི་བསྡད་ཀྱི་འདུག་དེ་གི་ནང་ལོགས་ལ། ཐེག་ཆེན་གྱི་དྲན་པ་ཉེར་འཇོག་ཐེག་དམན་གྱི་དྲན་པ་ཉེར་འཇོག་ལས་སྒོམ་པ་རྣམ་པ་14འི་སྒོ་ནས་ཁྱད་པར་འཕགས་ཚུལ་དེ་གི། ཏོག་ཙམ་རྒྱས་སེ་གསལ་སེ་འདྲ་པོ་ཡོད་རེད། སྤྱིར་བཏང་བྱས་ན་ང་རང་ཚོ་ཡིག་ཆ་གི་ནང་ལོགས་ལ། ད་དེ་གི་གསུངས་ཡོད་རེད་བ། ད་དེ་འདྲ་ཡིན་ཙང་། ཡིག་ཆ་ཡག་པོ་ཀློག་ཨ་ནི་དེའི་ཚིག་གསལ་བོ་འདྲ་བོ་ཆགས་མ་སོང་ན་འགྲེལ་བ་གཞན་དག་དེ་འདྲ་ཀློག་ནས། དེ་གི་ཕ། ཨ་ནི་དྲན་པ་ཉེར་འཇོག་གི་ཁ་ཐུག་ལ་ད་དེ་གི་དེ་བསམ་མནོ་བཏང་ནས། ངེས་ཆ་ཡག་པོ་སེམས་ལ་ངེས་ཆ་ཡག་པོ་སླེབས་ཐུབ་ཡ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་དང་། ད་དྲན་པ་ཉེར་འཇོག་བསྒོམས་པ་ལ་བརྟེན་ནས་ཨ་ནི་བདེན་བཞིའི་བླང་དོར་ཤེས། ཤེས་པ་ལ་བརྟེན་ནས་བདེན་བཞིའི་བླང་དོར་ལ་ཤེས་ནས་དད་པ་ཐོབ། དེ་འདྲའི་ཤེས་ནས་དད་པ་ཐོབ་པའི་དད་པ་དེ་གིས་བདེན་བཞིའི་བླང་དོར་ཉམས་སུ་ལེན་འདོད་ཀྱི་དོན་གཉེར་གྱི་འདུན་པ་དྲངས། དེ་འདྲའི་དེ་འདུན་པ་དེ་གིས་དྲངས་ནས་ཨ་ནི་བདེན་བཞིའི་བླང་དོར་ལ་ཉམས་ལེན་ལ་སྤྲོ་བ་བརྩོན་འགྲུས་བརྩམས་པ་ནས་ཡ། ཨ་ནི་བདེན་བཞིའི་བླང་དོར་ཉམས་ལེན་ལ་སྤྲོ་བ་བརྩོན་འགྲུས་བརྩམས་པ་ནས་ཡ། ཨ་ནི་ཡང་དག་སྤོང་བ་སྒོམ་པ་ལ་བཞག་གི་ལས་མེད་འགྲོ་བསམ་གི་འདུག་དེ་འདྲ་ཡིན་ཙང་ལོག་མ་ཞུས་ནས་བདེན་བཞིའི་བླང་དོར་ལ་ཤེས་ནས་དད་པ་ཐོབ་པ་ཡས། དེ་བླང་དོར་དོན་གཉེར་གྱི་འདུན་པ་ཡང་ཡས། འདུན་པ་དེ་གིས་དྲངས་ནས་ལོག་མ་ཞུས་ལ་བདེན་བཞིའི་བླང་དོར་ཉམས་ལེན་ལ་སྤྲོ་བ་བརྩོན་འགྲུས་སྒོམ་པ་ཡས། དེ་འདྲ་ཡིན་ཙང་ལོག་མ་ཞུས་ལ་ཡང་དག་སྤོང་བ་སྒོམ་པ་ཡས། ཡིན་ཙང་ཡང་དག་སྤོང་བ་སྒོམ་པའི་གི་སྔོན་ལ་དྲན་པ་ཉེར་འཇོག་སྒོམ་པ་སྔོན་དུ་འགྲོ་དགོས། དྲན་པ་ཉེར་འཇོག་སྒོམ་པ་ལ་བརྟེན་ནས་བདེན་བཞིའི་བླང་དོར་ལ་ཤེས་ནས་དད་པ་ཐོབ། ཤེས་ནས་དད་པ་ཐོབ་པ་ལ་བརྟེན་ནས་དོན་གཉེར་གྱི་འདུན་པ་དྲངས། འདུན་པ་དེ་གིས་དྲངས་ནས་བདེན་བཞིའི་བླང་དོར་ཉམས་ལེན་ལ་སྤྲོ་བ་བརྩོན་འགྲུས་ག་དུས་བརྩམས་པ་ན། དེ་དུས་ཡང་དག་སྤོང་བ་སྒོམ་པ་རེད་མ་གཏོགས། ཡང་ནི་ཅི། དཔེ་ཆ་ལྟ་ཡ་ལ་སྤྲོ་བ་བརྩོན་འགྲུས་འདྲ་བོ་དང་། ཨ་ནི་ཡང་ཅི་སྡིག་སྤོང་དགེ་སྒྲུབ་ད་དེ་འདྲའི་གི་སྤྲོ་བ་བརྩོན་འགྲུས། དགེ་སྡིག་བླང་དོར་ལ་བརྩོན་འགྲུས་བརྩམས་པ་ཐམས་ཅད་ཡང་དག་སྤོང་བ་སྒོམ་པ་ལ་འགྲོ་ཁག་པོ་རེད་བ། འོ་དུས་སུ་བྱས། དེ་འདྲ་ཡིན་ཙང་ཨ་ནི་ད་ཡང་དག་སྤོང་བ་སྒོམ་དེ་ལ་ཨ་ནི་དེ་འདུན་པ་བཤད་ཟེར། ད་དེ་བདེན་བཞིའི་བླང་དོར་ལ་ཤེས་ནས་དད་པ་ཐོབ་པའི་དད་པས་དྲངས་པའི་བདེན་བཞིའི་བླང་དོར་ཉམས་ལེན་གྱི་འདུན་པ་དེ་བྱས། ད་འབད། བརྩོན་འགྲུས་རྩོམ། སེམས་རབ་ཏུ་འཛིན། སེམས་རབ་ཏུ་འཇུག་ཟེར་དུས་ལ། ཨ་ནི་དྲན་ཡང་དག་སྤོང་བ་སྒོམ་སྟངས་ལ་འདུན་པ་བཤད། ད་མདོར་ན་འདུན་པ་བཤད་ཟེར་དེ་གི་ད། མི་དགེ་བ་ཤེས་པ་སྤང་བ་དང་། མི་དགེ་བ་མ་ཤེས་པ་མི་ཤེས་པ་བྱེད་པའི་ཆེད་དུ་ད་འདུན་པ་བཤད། འབད། བརྩོན་འགྲུས་རྩོམ། སེམས་རབ་ཏུ་འཛིན། སེམས་རབ་ཏུ་འཇུག་པའི་སྒོ་ནས་ཡང་དག་སྤོང་བ་སྒོམ་གི་རེད། ད་དགེ་བའི་ཆོས་རང་གི་རྒྱུད་ལ་ཤེས་པ་དེ་གོང་ནས་གོང་དུ་སྤེལ་ཡ་དང་། དགེ་བའི་ཆོས་རང་གི་རྒྱུད་ལ་མ་ཤེས་པ་དེ་དག་ཤེས་པ་བྱ་བའི་ཆེད་དུ། འདུན་པ་བཤད། འབད། བརྩོན་འགྲུས་རྩོམ། སེམས་རབ་ཏུ་འཛིན། སེམས་རབ་ཏུ་འཇུག་པའི་སྒོ་ནས་ཡང་དག་སྤོང་བ་སྒོམ་གི་རེད། དེ་འདྲ་ཡིན་ཙང་ཡང་དག་སྤོང་བ་སྒོམ་སྟངས་ལྔ་འདྲ་བོ་ཞིག་ཡང་དག་སྤོང་བ་སྒོམ་བྱེད་ལྔ་འདྲ་བོ་ཞིག་ད་དེ་འདྲའི་གི་སྒོམ་བྱེད་ལྔ་འདུན་པ་བཤད་ཟེར། འདུན་པ་བཤད་སྟངས་དེ་ག་འདྲས་རེད་དུས། འདུན་པ་བཤད་པའི་རྗེས་ལ་འབད་ཟེར་ཡ་འབད་པ་དེ་གི་ངོ་བོ་འདྲ་བོ་དེ་ག་འདྲས་རེད་དུས། འབད་པ་ཟེར་དུས་ལ་ཤེས་དེ། བདེན་བཞིའི་བླང་དོར་ཉམས་ལེན་ལ་བརྩོན་པའི་སྐབས་དེ་ལ་འདུན་པའི་གི་དྲངས་ནས་བརྩོན་འགྲུས་རྩོམ་པའི་སྐབས་དེ་ལ། ཨ་ནི་ཅི་བྱིང་བ་དང་རྒོད་པ་ཡོང་གི་འདུག་དང་མི་འདུག་གི། བྱིང་བ་དང་རྒོད་པ་ཡང་ཞུགས་པའི་གི་མཚན་མ་འདྲ་བོ་དེ་འདྲས་ག་རེ་ཡོང་གི་འདུག་བྱིང་བ་དང་རྒོད་པ་ཡོང་ཡ་ཉེན་ཁ་འདུག་དང་མི་འདུག་དེ་འདྲའི་རྟོག་དཔྱད་བྱས་ནས་ ཅིག་དུར་འདྲེ་གཏུག་བྱེད་བྱེད་མཁན་གྱི་འབད་པ་ཞིག་མེད་འགྲོ་སོ་སོ་འདྲ་བོ་ཞིག་འདུག་བ། ད་དེ་རྩོལ་བ་ཟེར་དུས་ལ་བཙལ་འབྲས་རྩོལ་བ་བཙལ་འབྲས་རང་རེད། ད་དེ་འདྲའི་རྩོལ་བ་བཙལ་འབྲས་དེའི་རྗེས་ལ་ཨ་ནི་དེ་ཞི་རྒྱས་ཀྱི་གཉེན་པོ་བཙལ་འབྲས་རྩོམ་ཡ་དེ་རེད། བཙལ་འབྲས་ཟེར་དུས། ད་ཞི་རྒྱས་ཀྱི་གཉེན་པོ་བཙལ་འབྲས་རྩོམ་ཡ་དེ་ཡང་ཞི་མ་ཞུམ་པའི་སྐབས་དེ་ལ། ཨ་ནི་ཕལ་ཆེར་ཞི་མ་དེ་གི་ད་གཉེན་པོ་བསྟེན་དགོས་དུས་ལ་སེམས་དྭངས་ཐག་ཏུ་སེམས་སོང་ཐག་ཏུ་དེ་འདྲས་བྱེད་དགོས་དུས་ཏིང་ངེ་འཛིན་གྱི་ཡོན་ཏན་དྲན་ཡ་དང་ད་དེ་འདྲས་ཀྱི་ཡང་སེམས་དྭངས་ཐག་བྱེད་ཀྱི་རེད། དེ་ལ་རབ་འཛིན་ཟེར་ཡ་ཞིག་རྒས་པ་ཞུམ་པའི་སྐབས་ལ་རྣམ་གཡེང་གི་ཉེས་དམིགས་བསམ་ཡ་དང་འཁོར་བའི་ཉེས་དམིགས་བསམ་ཡ་དེ་རྗེས་ལ། རབ་ཏུ་འཇུག་པ་ཟེར་ཡ། ད་དེ་འདྲ་ཡིན་ཙང་དེ་འདྲའི་སྒོ་ནས་ཞི་རྒྱས་ཟེར་བ་བྱེད་ཡ་ཞིག་མེད་འགྲོ་བསམ་ཡ་རེད། ད་མདོར་ན་བདེན་བཞིའི་བླང་དོར་ཉམས་ལེན་ལ་བརྩོན་པ་དེའི་ཚེ། བདེན་བཞིའི་བླང་དོར་ལ་སེམས་རྩེ་གཅིག་ཏུ་གནས་པའི་རྫུ་འཕྲུལ་གྱི་རྐང་པ་ཏིང་ངེ་འཛིན་སྒྲུབ་ཡག་གི་ཆེད་དུ་བདེན་བཞིའི་བླང་དོར་ཉམས་ལེན་ལ་བརྩོན་གྱི་ཡོད་རེད། ཡིན་ཙང་ཡང་དག་སྤོང་བ་སྒོམ་ཡ་དེ་རྫུ་འཕྲུལ་གྱི་རྐང་པ་རྒྱུ་རེད། རྫུ་འཕྲུལ་གྱི་རྐང་པ་དེ་ཡང་དག་སྤོང་བ་སྒོམ་པའི་འབྲས་བུ་རེད། བྱས་ཙང་དེ་འདྲ་ཡིན་ཙང་ནས། རྫུ་འཕྲུལ་གྱི་རྐང་པ་ཏིང་ངེ་འཛིན་ཐོབ་ཡག་གི་ཆེད་དུ། ཡང་དག་སྤོང་བ་སྒོམ་གྱི་ཡོད་པ་ཡིན་ཙང་ད་ཏིང་ངེ་འཛིན་ཡག་པོ་ཞིག་ཐོབ་པ་ལ་ཞི་རྒྱས། ཏིང་ངེ་འཛིན་ལ་མི་མཐུན་ཕྱོགས་འགལ་རྐྱེན་འདྲ་བོ་དེ་ཞི་རྒྱས་ཡིན་ཙང་ད་དེ་གི་གཉེན་པོ་བསྟེན་དགོས་པ་ཡིན་ཙང་། ཨ་ནི། ཏིང་ངེ་འཛིན་གྱི་མི་མཐུན་ཕྱོགས་བྱིང་བ་དང་རྒོད་པ་དེ་དག་གི་གཉེན་པོ་བསྟེན་པའི་སྒོ་ནས་བདེན་བཞིའི་བླང་དོར་ལ་སྤྲོ་བ་དང་བརྩོན་འགྲུས་རྩོམ་གྱི་རེད། སྤྲོ་བ་བརྩོན་འགྲུས་སྒོམ་གྱི་རེད། ད་དེ་ཡང་དག་སྤོང་བ་སྒོམ་སྟངས་འདྲ་བོ་ཞིག་རེད། དེ་འདྲ་ཡིན་ཙང་ཡང་དག་སྤོང་བ་དེ་ལ་ཨ་ནི་སྤང་བྱ་ཡང་དག་པ་སྤོང་བའི་ཆ་ནས་ཡང་དག་སྤོང་བ་ཟེར་ནས་ད་ཕྱོགས་གཅིག་གི་ཆ་ནས་མིང་དེ་འདྲ་ཞིག་བཏགས་པ་རེད་མ་གཏོགས་ཡང་དག་སྤོང་བ་ཡིན་ན། སྤང་བྱ་ཡང་དག་པ་སྤོང་བ། སྤོང་བའི་ཡང་དག་སྤོང་བ་ཡིན་པས་ཁྱབ་ཀྱི་མ་རེད། བླང་བྱ་དགེ་བའི་ཕྱོགས་ཡང་དག་པ་བླང་བའི་ཡང་དག་སྤོང་བ་དེ་འདྲ་ཡོད་རེད། ད་ཡིན་ན་ཡང་ཡང་དག་སྤོང་བ་བཞི་པོ་དེ་འགལ་བ་ཡིན་དང་མ་ཡིན་བལྟ་ཡ་ཡོད་རེད། དཔེར་ན་ང་རང་ཚོ་གདམས་ངག་ཁ་ཐུག་བཤད་ཡོང་དུས་ལ། ཐོབ་ཟིན་པའི་ཡོན་ཏན་གོང་ནས་གོང་དུ་སྤེལ་བའི་ཕྱིར་དུ་གདམས་པའི་གདམས་ངག་དང་། མ་ཐོབ་པ་ཐོབ་པའི་ཕྱིར་དུ་གདམས་པའི་གདམས་ངག་གཉིས་དེ་གཅིག་ཡིན་པ་ནང་བཞིན། ཨ་ནི་དགེ་བ་མ་སྐྱེས་པ་རང་གི་རྒྱུད་ལ་སྐྱེ་བར་བྱེད་པའི་ཡང་དག་སྤོང་བ་དང་། དགེ་བ་རང་གི་རྒྱུད་ལ་སྐྱེས་ཟིན་པ་གོང་ནས་གོང་དུ་སྤེལ་བར་བྱེད་པའི་ཡང་དག་སྤོང་བ་གཉིས་དེ་གཅིག་ཡིན་སྲིད་པ་རེད། གཅིག་བྱས་ན་ཡང་དག་སྤོང་བ་བཞི་ཀ་དེ་གཅིག་ཡིན་དང་མ་ཡིན་དཔྱད་དགོས་ཀྱི་འདུག་དེ་མཐའ་གཅིག་ཏུ་ཐག་བཅད་ནས་ཞུ་ཐུབ་ཡ་མི་འདུག་དེ་གི་སྐོར་ལ་བསམ་བློ་གཏོང་དགོས་ཀྱི་འདུག་ཟེར་ནས་ཞུ་ཡ་གཅིག་དང་། ད་ཡང་དག་སྤོང་བ་སྒོམ་པའི་གི་འབྲས་བུ་དེ་ལ་ཨ་ནི་བདེན་བཞིའི་བླང་དོར་ལ་སེམས་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་ཐོབ་ཡོང་གི་ཡོད་པ་ཡིན་ཙང་། བདེན་བཞི་ལ་སེམས་རྩེ་དཔེར་ན་བདེན་བཞི་ལ་དམིགས་པའི་རིགས་ངེས་འདྲ་བོ་ཅིག་ཡིན་ན། བདེན་བཞི་ལ་དམིགས་པའི་ད་ཐེག་དམན་རིགས་ངེས་འདྲ་བོ་ཅིག་ཡིན་ན། བདེན་བཞི་ལ་དམིགས་པའི་ལྷག་མཐོང་དེ་གཞུང་ལམ་ཁ་ལ་གཞུང་ལམ་སྐབས་ལ་མ་གཏོགས་མི་ཐོབ་པ་ཡིན་ཙང་། དེ་འདྲ་ཡིན་ཙང་བདེན་བཞི་ལ་དམིགས་པའི་ཞི་གནས་དེ་ལམ་མ་ཞུགས་པའི་སྐབས་ལ་ཐོབ་ཡ་ཨེ་ཡོད་བསམ་གྱི་འདུག་ལམ་མ་ཞུགས་ནས། བྱས་ཙང་དེ་འདྲ་ཡིན་ཙང་ད་ལམ་མ་ཞུགས་ནས་བདེན་བཞི་ལ་དམིགས་པའི་ཞི་གནས་ཐོབ་ཡ་མེད་པ་ཡིན་ན་ཡང་ལམ་མ་ཞུགས་ལ་བདེན་བཞི་ལ་དམིགས་པའི་ཞི་གནས་སྒྲུབ་ཡ་དང་། བདེན་བཞི་ལ་དམིགས་པའི་ཏིང་ངེ་འཛིན་སྒྲུབ་ཡ་དང་། བདེན་བཞི་བསྒོམས་ནས། ཨ་ནི་དེ་འདྲའི་གི་བྱིང་བ་དང་རྒོད་པ་དང་ཉེས་པ་ལྔ་ཡི་གཉེན་པོ་སྤོང་བའི་འདུ་བྱེད་བརྒྱད་བསྟེན་ནས་ཨ་ནི་བདེན་པ་བཞི་བསྒོམ་པ་ཡོད་རེད། དེ་འདྲ་ཡིན་ཙང་ལམ་མ་ཞུགས་ལ་བདེན་བཞི་ལ་དམིགས་པའི་སེམས་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་ཐོབ་ཡག་གི་དོན་དག་ལ་བདེན་པ་བཞི་ལ། དེ་བདེན་པ་བཞི་ལ་བརྟེན་པའི་ཉེས་པ་ལྔ་ཡི་གཉེན་པོ། དེའི་གི་གཉེན་པོ་ལ་སྤོང་བའི་འདུ་བྱེད་བརྒྱད་བསྟེན་ནས་བདེན་བཞི་བླང་དོར་བསྒོམ་པ་ཞིག་ཡོད་རེད། དེ་ལྟར་ཉེས་པ་ལྔ་ཡི་གཉེན་པོ་སྤོང་བའི་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་བདེན་བཞི་བླང་དོར་བསྒོམ་པ་དེའི་ཚེ། ཕལ་ཆེར་རྫུ་འཕྲུལ་གྱི་རྐང་པ་ཏིང་ངེ་འཛིན་བསྒོམ་པ་རེད། ལམ་མ་ཞུགས་ན་ཏིང་ངེ་འཛིན་བསྒོམ་པ་ཡིན་ཟེར་དགོས། ཏིང་ངེ་འཛིན་ཐོབ་པ་ཁག་པོ་རེད། ཨ་ནི་རྫུ་འཕྲུལ་གྱི་རྐང་པ་ཐོབ་ཡ་ཡོད་མ་རེད། རྫུ་འཕྲུལ་གྱི་རྐང་པ་དེ་འདྲ་ཡིན་ཙང་རྣམ་བཤད་སྙིང་རྒྱན་གྱི་ནང་ལོགས་ལ་ཁ་སང་ཡང་དག་སྤོང་བ་ཚོགས་ལམ་འབྲིང་ལ་བཞག་རྫུ་འཕྲུལ་གྱི་རྐང་པ་དེ་ཚོགས་ལམ་ཆེན་པོ་ལ་བཞག་ནས་གསུང་ཡ་དེ། ཨ་ནི་རྫུ་འཕྲུལ་གྱི་ཡང་དག་སྤོང་བ་དེ་དྲན་པ་ཉེར་འཇོག་བསྒོམས་པའི་འབྲས་བུ་དང་། རྫུ་འཕྲུལ་གྱི་རྐང་པ་གི་དེ་ཡང་དག་སྤོང་བ་བསྒོམས་པའི་འབྲས་བུ་ཤེས་ཡ་གི་ཆེད་དུ་ཨ་ནི། དྲན་པ་ཉེར་འཇོག་ཚོགས་ལམ་ཆུང་ངུ་དང་ཡང་དག་སྤོང་བ་ཚོགས་ལམ་འབྲིང་དང་རྫུ་འཕྲུལ་གྱི་རྐང་པ་དེ་ཚོགས་ལམ་ཆེན་པོ་དུ་བཞག་ནས་བཤད་པ་རེད་མ་གཏོགས་སྤྱིར་བཏང་བྱས་ན་དེ་སུ་རང་གི་རྒྱུད་ལ་ཐོབ་པ་དེ་ཉག་རེད། ཚོགས་ལམ་ཆུང་ངུའི་སྐབས་ནས་ཡོད་རེད་ཟེར། དེ་ཁ་སང་རྣམ་བཤད་སྙིང་རྒྱན་ནས་གསུངས་པ་རེད་བ། ཡང་དག་སྤོང་བ་དེ་དྲན་པ་ཉེར་འཇོག་སྒོམ་པའི་འབྲས་བུ་ཤེས་ཡག་གི་ཆེད་དུ་ཚོགས་ལམ་འབྲིང་དུ་བཞག་ནས་བཤད་པ་རེད་མ་གཏོགས། ཡང་དག་སྤོང་བ་མཚན་ཉིད་པ་ཚོགས་ལམ་ཆུང་ངུ་ནས་ཀྱང་ཡོད་གསུངས་པ་རེད་བ། བྱས་ཙང་དེ་ནི་ཡིན་ཙང་ཚོགས་ལམ་ཆུང་ངུ་ནས་ཡང་དག་སྤོང་བ། ཚོགས་ལམ་ཆུང་ངུ་ནས་དྲན་པ་ཉེར་འཇོག་ཡང་དག་སྤོང་བ་རྫུ་འཕྲུལ་གྱི་རྐང་པ་གསུམ་ཀ་ཡོད། དེ་ཚོ་ཐོབ་པ་དུས་མཉམ་དུ་ཐོབ་ཀྱང་། བཤད་པའི་རིམ་པ་དེ་དེ་ཚོ་རིམ་པ་བྱས་ནས་བཤད་དེ་སྒོམ་པའི་རིམ་པ་ལ་དང་བསྟུན་ནས་རིམ་པ་བྱས་ནས་བཤད་པ་རེད། ཡིན་ཙང་སྒོམ་པ་ལ་རིམ་པ་ཡོད་རེད། ཡིན་གཅིག་དང་པོ་དྲན་པ་ཉེར་འཇོག་སྒོམ། དེའི་རྗེས་ལ་ཡང་དག་སྤོང་བ་སྒོམ། དེའི་རྗེས་ལ་རྫུ་འཕྲུལ་གྱི་རྐང་པ་སྒོམ་གི་རེད། བྱས་ཙང་བདེན་བཞིའི་བླང་དོར་ལ་ཤེས་ནས་དད་པ་ཐོབ། དེའི་དོན་གཉེར་གྱི་འདུན་པ་དང་དྲངས། དེའི་གི་བརྩོན་འགྲུས་དྲངས། དེའི་རྗེས་སུ་དེ་ནས་དམིགས་བསལ་གྱི་ཏིང་ངེ་འཛིན་སྒྲུབ་ཡག་གི་ཆེད་དུ། ཞི་གནས་སྒྲུབ་ཡག་གི་ཆེད་དུ། ཉེས་པ་ལྔ་ཡི་གཉེན་པོ་སྤོང་བའི་འདུ་བྱེད་བརྒྱད་བསྟེན་ནས་ཨ་ནི་ཀྱི། བདེན་བཞིའི་བླང་དོར་སྒོམ་པའི་སྐབས་དེ་ནས་ཨ་ནི་རྫུ་འཕྲུལ་གྱི་རྐང་པ་སྒོམ་པ་འགོ་བཙུགས་ཡོད་རེད། དེ་འདྲ་ཞིག་བྱས། ད་དེ་འདྲ་ཡིན་ཙང་། རྫུ་འཕྲུལ་གྱི་རྐང་པ་སྒོམ་ཡག་དེ་ལམ་མ་ཞུགས་ནས་ཡོད་ཀྱང་རྫུ་འཕྲུལ་གྱི་རྐང་པ་ཐོབ་ཡག་དེ་ཨ་ནི་ད་ཚོགས་ལམ་ནས་ཡར་མ་གཏོགས་ཡོད་མ། གཅིག་བྱས་ན་ཨ་ནི། བདེན་བཞི་ལ་དམིགས་པའི་རྫུ་འཕྲུལ་གྱི་རྐང་པ་དང་བདེན་བཞི་ལ་དམིགས་པའི་ཞི་གནས་འདྲ་བོ་དེ་འདྲ་ཡིན་ན། བདེན་བཞི་ལ་དམིགས་པའི་ཞི་གནས་དང་བདེན་བཞི་ལ་དམིགས་པའི་རྫུ་འཕྲུལ་གྱི་རྐང་པ་དེ་འདྲ་ཡིན་ན། ཨ་ནི་ཕལ་ཆེར། གཅིག་བྱས་ན་ཚོགས་ལམ་ཆུང་ངུ་ཐོག་མ་ཐོབ་པའི་སྐབས་ནས་ཐོབ་ཐུབ་ཁག་པོ་འདྲ་བོ་རེད། ཡིན་ན་ཡང་ད་ཚོགས་ལམ་ཆུང་ངུ་ཐོག་མ་ཐོབ་པའི་སྐབས་ནས་ཡང་ཨ་ནི་དེ་བདེན་བཞི་ལ་དམིགས་པའི་ཞི་གནས་མ་ཐོབ་ན་ཡང་ལམ་ཡིན་ན། ཞི་ལམ་ཟུང་འབྲེལ་ཡིན་པས་ཁྱབ་པ་ཡིན་ཙང་ཚོགས་ལམ་ཆུང་ངུའི་སྐབས་ནས་ལམ་གྱི་ངོ་བོ་གཅིག་པའི་ཞི་གནས་ཅིག་ཡིན་མདོག་ཁ་པོ་རེད། ད་དེ་འདྲའི་ཞི་གནས་དེ་ལམ་གྱི་ངོ་བོ་གཅིག་པའི་ཞི་གནས་དེ་ལམ་གྱི་ངོ་བོ་གཅིག་པའི་ཞི་གནས་ཡིན་ན་རྫུ་འཕྲུལ་གྱི་རྐང་པ་ཡིན་པས་ཁྱབ། ཉེས་པ་ལྔ་ཡི་གཉེན་པོ་སྤོང་བའི་འདུ་བྱེད་བརྒྱད་བསྟེན་པའི་ཏིང་ངེ་འཛིན་དང་བཅས་པའི་ལམ་ཞུགས་ཀྱི་མཁྱེན་པ། རྫུ་འཕྲུལ་གྱི་རྐང་པའི་མཚན་ཉིད་རེད་བ། ད་རྫུ་འཕྲུལ་གྱི་རྐང་པ་དེ་ལ་ཨ་ནི་ད་ཁ་སང་གི་དེ་རྗེས་ཀྱི་ཞུས་ཚར་བའི་བཟོ་འདྲ་ཅིག་ཡིན། རྫུ་འཕྲུལ་གྱི་རྐང་པ་ལ་ད་བཞི་བཤད་ཡོང་དུས་ལ། འདུན་པའི་རྫུ་འཕྲུལ་གྱི་རྐང་པ། སེམས་པའི་རྫུ་འཕྲུལ་གྱི་རྐང་པ། སྐྱེ་བའི་རྫུ་འཕྲུལ་གྱི་རྐང་པ། བརྩོན་འགྲུས་ཀྱི་རྫུ་འཕྲུལ་གྱི་རྐང་པ། ད་དེ་རྗེས་གཙོ་བོ་སྦྱོར་བ་དེ་གིས་སྦྱོར་དྲངས་པའི་ཏིང་ངེ་འཛིན་ཅིག་ཡིན་ན་འདུན་པའི་རྫུ་འཕྲུལ་གྱི་རྐང་པ། གཙོ་བོ་སྦྱོར་བ་དེ་སྟོབས་སྦྱོར་གྱི། རྒྱུན་སྦྱོར་དང་སྟོབས་སྦྱོར་གྱིས་དྲངས་པ་ཞིག་ཡིན་ན། ཨ་ནི་བརྩོན་འགྲུས་ཀྱི་རྫུ་འཕྲུལ་གྱི་རྐང་པ། གཙོ་བོ་སྦྱོར་བ་དེ་སྐྱེ་བ་སྔ་མ་ཏིང་ངེ་འཛིན་བསྒོམས་པའི་སྦྱོར་བའི་གི་བག་ཆགས་སད་པའི་སྟོབས་ལས། ཏིང་ངེ་འཛིན་དེ་དྲངས་པ་ཞིག་ཡིན་ན། སེམས་པའི་རྫུ་འཕྲུལ་གྱི་རྐང་པ། ད་ཚེ་འདི་ཏིང་ངེ་འཛིན་བསྒོམས་པའི་གདམས་ངག་ཐོས་པའི་ཐོས་བྱུང་གི་ཤེས་རབ་ཀྱི་སྟོབས་ལས་གཙོ་བོ་ཏིང་ངེ་འཛིན་དྲངས་པ་ཞིག་ཡིན་ན། ཨ་ནི། སྐྱེ་བའི་རྫུ་འཕྲུལ་གྱི་རྐང་པ་ཟེར། ཁོ་རྫུ་འཕྲུལ་གྱི་རྐང་པ་བཞི་བོ་དེ་བཞི་ཀ་ཏིང་ངེ་འཛིན་ཡིན་པ་ཡིན་ན་ཡང་དབྱེ་བ་བཞི་བོ་དེ་གཙོ་བོ་སྦྱོར་བའི་ཆ་ནས་བཤད་དགོས་ཀྱི་རེད་ཟེར་ནས་ད་ཁ་སང་ཞུས་པ་ནང་བཞིན་དེ་འདྲ་ཞིག་བྱས། ད་རྫུ་འཕྲུལ་གྱི་རྐང་པ་དེ་བདེན་བཞི་ལ་དམིགས་པའི་ཏིང་ངེ་འཛིན་ཡིན་ཙང་བདེན་བཞི་ལ་དམིགས་པའི་ཞི་གནས་ཡིན་ཙང་ད་དེ་འདྲའི་བདེན་བཞི་ལ་དམིགས་པའི་ཞི་གནས་དེ་དང་ཞི་གནས་དེ་བདེན་བཞི་ལ་རྩེ་གཅིག་ཏུ་གནས། གནས་པ་དེའི་སྟེང་ནས་ལྷག་མཐོང་གི་ཤེས་རབ་ཀྱིས་བདེན་པ་བཞི་གི་དོན་ལ་དཔྱད། དཔྱད་ནས་བསྒོམ། དཔྱད་ནས་བསྒོམས་པ་ལ་བརྟེན་ནས་བདེན་བཞི་ལ་དམིགས་པའི་ལྷག་མཐོང་དྲངས་ཡོང་གི་ཡོད་པ་ཡིན་ཙང་། ཞི་གནས་ལ་བརྟེན་ནས་བདེན་བཞི་ལ་དམིགས་པའི་ཞི་གནས་ལ་བརྟེན་ནས་བདེན་བཞི་ལ་དམིགས་པའི་ལྷག་མཐོང་འདྲེན་དགོས་པ་ལྷག་མཐོང་ཐོབ་དགོས་པ་ཡིན་ཙང་ད་བདེན་པ་བཞི་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་པ་ན་དེ་དུས་བྱང་ཕྱོགས་སོ་བདུན་གྱི་ནང་ཚན་གྱི་དབང་པོ་ཐོབ་ཀྱི་རེད། ད་བྱང་ཕྱོགས་སོ་བདུན་གྱི་ནང་ཚན་གྱི་དབང་པོ་ཐོབ་པ་ལ་གཞུང་ལམ་ངེས་པར་ཐོབ་ཀྱི་རེད། ད་གཞུང་ལམ་ག་དུས་ཐོབ་པ་ན་དེའི་ཚེ། ཨ་ནི་ཐེག་དམན་གཞུང་ལམ་འདྲ་བོ་ཞིག་ཐོབ་པ་དེའི་ཚེ་ལ། གང་ཟག་གི་བདག་མེད་ལ་དང་བདེན་བཞི་ལ་དམིགས་པའི་ཞི་ལམ་ཟུང་འབྲེལ་ཐོབ། ཐེག་ཆེན་གཞུང་ལམ་ཐོབ་པ་འདྲ་བོ་ཡིན་ན་དེ་འདྲའི་སྐབས་ལ་སྟོང་ཉིད་ལ་དམིགས་པའི་ཞི་ལམ་ཟུང་འབྲེལ་ཐོབ། ད་དེ་འདྲའི་སྟོང་ཉིད་ལ་དམིགས་པའི་ཞི་ལམ་ཟུང་འབྲེལ་ཐོབ་པའི་སྐབས་དེ་ལ། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པ་ལ། ཨ་ནི་རང་དབང་ཆེ་བ་ཡིན་ཙང་། ཨ་ནི་རང་འབྲས་འཕགས་ལམ་བཤད་པ་ལ་རང་དབང་ཆེ་བ་རེད། བྱས་ཙང་། རང་འབྲས་འཕགས་ལམ་བཤད་པ་ལ་རང་དབང་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ད་རང་འབྲས་འཕགས་ལམ་བཤད་པ་ལ་རང་དབང་བྱེད་ཟེར་ཏེ། དཔེར་ན། ཉན་ཐོས་གཞུང་ལམ་གྱི་རྟོགས་པ་སྔོན་སོང་གི་ཉན་ཐོས་གཞུང་ལམ་གྱི་རྟོགས་པ་སྔོན་སོང་འདྲ་བོ་དང་དང་པོ་ཉིད་ནས་ཐེག་ཆེན་རིགས་ངེས་པའི་རྒྱུད་ལ། ཐེག་ཆེན་ཚོགས་ལམ་པའི་རྒྱུད་ལ་རིགས་ངེས་ཐེག་ཆེན་ཚོགས་ལམ་པའི་རྒྱུད་ལ། བདག་མེད་ལ་དམིགས་པའི་ཞི་ལམ་ཟུང་འབྲེལ། གང་ཟག་གི་བདག་མེད་ལ་དམིགས་པའི་ཞི་ལམ་ཟུང་འབྲེལ་དང་མི་རྟག་པ་ལ་དམིགས་པའི་ཞི་ལམ་ཟུང་འབྲེལ་ཡོད་རེད། དེ་འདྲའི་ཞི་ལམ་ཟུང་འབྲེལ་དེ། བདག་མེད་མངོན་སུམ་རྟོགས་པའི་འཕགས་ལམ་བཤད་པ་དང་མི་རྟག་པ་མངོན་སུམ་རྟོགས་པའི་འཕགས་ལམ་བཤད་པ་ལ་རང་དབང་བྱེད་ཀྱི་མ་རེད། ཐེག་པ་ཆེན་པོའི་གང་ཟག་ཡིན་ན། ཐེག་ཆེན་མཐོང་ལམ་ག་དུས་ཐོབ་པ་ན་དེ་དུས་འཕགས་ལམ་སྐྱེ་བ་ཡིན་ཙང་། ཐེག་པ་ཆེན་པོའི་གང་ཟག་དེ་ལ་འཕགས་ལམ་སྐྱེ་བ་ལ་རང་དབང་དུ་གྱུར་པ་ལ། དེ་སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་ཐོབ་ཀྱི་རེད། བྱས་ཙང་ཐེག་པ་དམན་པའི་གང་ཟག་འདྲ་པོ་བྱས་ན། བདག་མེད་མངོན་སུམ་དུ་ག་དུས་རྟོགས་ན་དེ་དུས་འཕགས་ལམ་ཐོབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་དེ་འདྲ་ཡིན་ཙང་ཐེག་པ་དམན་པ་འདྲ་པོ་བྱས་ན་གང་ཟག་གི་བདག་མེད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་ག་དུས་ཐོབ་ན། ཐེག་དམན་འདྲ་པོ་བྱས་ན་དེ་དུས་རང་འབྲས་འཕགས་ལམ་སྐྱེ་བ་ལ་རང་དབང་གྱུར་འགྲོ་གི་རེད། འདི་དེའི་ཚེ་ཞོག་ཞོག་སོགས་དང་ནང་ཚན་གཅིག་པའི་དབང་པོ་ཐོབ་ཀྱི་རེད། ཡིན་ན་ཡང་ཐེག་ཆེན་ལ་བདག་མེད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་ཐོབ་པ་དེ་ཙམ་གྱིས་ཨ་ནི་རང་འབྲས་འཕགས་ལམ་སྐྱེ་བ་ལ་རང་དབང་གྱུར་གི་མ་རེད། དེ་འདྲ་ཡིན་ཙང་། རིགས་ངེས་ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་གང་ཟག་གི་བདག་མེད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་ཡོད་རེད། དེ་འདྲའི་ཞི་ལྷག་ཟུང་འབྲེལ་དེ། རྣལ་འབྱོར་མངོན་སུམ་གྱི་ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་ཞི་ལྷག་ཟུང་འབྲེལ་དེ་ཕལ་ཆེར་རེག་གི་མ་རེད། རྣལ་འབྱོར་མངོན་སུམ་གྱི་བདག་རྐྱེན་དུ་གྱུར་པའི་ཞི་ལྷག་ཟུང་འབྲེལ་ག་དུས་རེག་པ་ན། དེའི་ཚེ་རྣལ་འབྱོར་མངོན་སུམ་ཡིན་ན་ལུགས་འདི་ལ་འཕགས་ལམ་ཡིན་པས་ཁྱབ་རེད། ཡིན་ཙང་རྣལ་འབྱོར་མངོན་སུམ་གྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཞི་ལྷག་ཟུང་འབྲེལ་ག་དུས་ཐོབ་སོང་ན་དེ་དུས་རང་འབྲས་འཕགས་ལམ་སྐྱེ་བ་ལ་རང་དབང་གྱུར་དགོས་ཀྱི་རེད། ད་དེ་འདྲ་ཡིན་ཙང་ད་དེ་གྱི་ཡང་ཁྱད་པར་ཕྲ་མོ་དེ་ནས་ཕལ་ཆེར་མང་པོ་ཡོང་མདོག་ཁ་པོ་འདྲ་བོ་ཞིག་རེད། ད་དེ་གྱི་ཁྱེད་རང་ཚོ་དཔྱད་པ་བྱས་ཟེར་ནས་བཤད་ཡ་དང་། ཨ་ནི་ད་གཞུང་ལམ་ཐོབ་པ་ནས་ད་བདེན་བཞི་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་ཐོབ་པ་ནས། ད་དེ་ནས་བདེན་བཞི་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གཞུང་ལམ་ཐོབ་པ། གཞུང་ལམ་ཐོབ་པའི་སྐབས་དེ་ལ། བདེན་བཞི་ལ་དམིགས་པའི། བདེན་བཞི་ལ་ཡིད་ཆེས་པའི་དད་པ་དེ་དད་པའི་དབང་པོ། གཞུང་ལམ་གྱི་ངོ་བོ་བྱས་པའི་བདེན་བཞི་ལ་ཡིད་ཆེས་པའི་དད་པ་དེ་དད་པའི་དབང་པོ། གཞུང་ལམ་གྱི་ངོ་བོ་བྱས་པའི་བདེན་བཞི་བླང་དོར་ཉམས་ལེན་ལ་བརྩོན་པའི་བརྩོན་འགྲུས་དེ་བརྩོན་འགྲུས་ཀྱི་དབང་པོ། བདེན་བཞི་ལ་སེམས་རྩེ་གཅིག་ཏུ་གནས་པའི་གཞུང་ལམ་དེ་ཏིང་ངེ་འཛིན་གྱི་དབང་པོ། བདེན་བཞི་ལ་དམིགས་པའི་ལྷག་མཐོང་དེ་ཤེས་རབ་ཀྱི་དབང་པོ། ད་ཏིང་ངེ་འཛིན་བདེན་བཞི་ལ་སེམས་རྩེ་གཅིག་ཏུ་གནས་པ་དེ་དེ་ནས། ལྷག་མཐོང་ཤེས་རབ་ཀྱི་བདེན་པ་བཞི་གི་དོན་ལ་དཔྱད་པ་བྱས། དཔྱད་ནས་མཐོང་བའི་དོན་དེ་དྲན་པས་མི་བརྗེད་པར་འཛིན་པ་དེ་དྲན་པའི་དབང་པོ། དེ་འདྲ་ཡིན་ཙང་ད་དེ་དབང་དེ་ཐེག་དམན་འདྲ་བོ་ཅིག་ཡིན་ན། དབང་པོ་ལྔ་ཟེར་ཞོག་ཞོག་སོགས་དང་ནང་གསེས་ཀྱི་དབང་པོ་ལྔ་ཟེར་ཡ་དེ། བདེན་བཞི་ལ་ཡིད་ཆེས་པའི་དད་པ་དང་། བདེན་བཞི་བླང་དོར་ཉམས་ལེན་ལ་བརྩོན་པའི་བརྩོན་འགྲུས་ཀྱི་དབང་པོ་དང་། བདེན་པ་བཞི་ལ་སེམས་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་གྱི་དབང་པོ་དང་། བདེན་པ་བཞི་གི་དོན་དག་ལ་ལྷག་མཐོང་ཤེས་རབ་ཀྱིས་དཔྱད་པའི་དཔྱད་པའི་དབང་པོ་ཟེར་ནས། དེ་འདྲའི་ཅིག་ནས་བཤད་གི་རེད། བྱས་ཙང་དེ་འདྲ་ཡིན་ཙང་ནས་ད། གཞུང་ལམ་སྐབས་ལ་རང་འབྲས་འཕགས་ལམ་སྐྱེ་བ་ལ་རང་དབང་གྱུར་པ་ཡིན་ཙང་དབང་པོ་བྱས། རང་འབྲས་འཕགས་ལམ་གྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱས་པའི་ཆ་ནས། བདག་པོ་བྱས་པའི་ཆ་ནས་དབང་པོ་བྱས། ད་དེ་འདྲའི་གི་དད་སོགས་དབང་པོ་ལྔ་པོ་དེ་གཞུང་ལམ་དྲོད་དང་རྩེ་མོ་གཉིས་ཀ་ལ་བསྒོམས་པ་ལ་བརྟེན་ནས། བདེན་བཞི་ལ་དམིགས་པའི་དད་སོགས་དབང་པོ་ལྔ་བསྒོམས་པ་ལ་བརྟེན་ནས། ད་གཞུང་ལམ་བཟོད་པའི་གནས་སྐབས་ལ། བདེན་བཞི་ལ་དམིགས་པའི་དད་སོགས་དབང་པོ་གི་རྟོགས་པ་དེ། དད་སོགས་དབང་པོའི་གི་རྟོགས་པ་དེ། རྟོགས་པ་ཡང་བརྟན་པོ་རེད་འགྲོ། ད་གོམས་པ་བརྟན་པོ་རེད་འགྲོ་རེད། གོམས་པ་བརྟན་པོ་རེད་འགྲོ་བ་ཡིན་ཙང་གཞུང་ལམ་བཟོད་པ་དེ་ལ་སྐབས་ལྔ་པའི་སྐབས་ལ་བརྟན་པས་རྩེ་སྦྱོར་ཟེར་ཏེ། གཞུང་ལམ་བཟོད་པའི་སྐབས་ལ་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་ཐོབ་ཀྱི་རེད་ཟེར། ད་ཐབས་དང་ཤེས་རབ་ཀྱི་རྟོགས་པ་བརྟན་པོ་ཐོབ་པ་ཡིན་ཙང་། ཨ་ནི་དེ་འདྲའི་རྟོགས་པ་བརྟན་པོ་དེ་མི་མཐུན་ཕྱོགས་མ་དད་པ་ལ་སོགས་པ་དེ་འདྲའི་གི་གཡོ་འགུལ་དང་། མ་དད་པ་ལ་སོགས་པ་དེ་འདྲའི་གི་ཉམས་ཆག་འདྲ་བོ་དེ་འདྲ་གཏོང་ཐུབ་ཡོད་མ། མ་དད་པ། རྟོགས་པ་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་རེད་ཚར་བ་ཡིན་ཙང་། ཨ་ནི་མི་མཐུན་ཕྱོགས་མ་དད་པ་ལ་སོགས་པ་དེ་མངོན་དུ་བྱེད་ཐུབ་ཡོད་མ། གཞུང་ལམ་བཟོད་པའི་སྐབས་ནས། དེ་འདྲ་ཡིན་ཙང་གཞུང་ལམ་བཟོད་པའི་གི་སྐབས་ནས་ཨ་ནི་དད་སོགས་དབང་པོ་ལྔ་པོ་དེ་ཨ་ནི་མི་མཐུན་ཕྱོགས་ཀྱིས་བརྫི་བར་མི་ནུས་པའི། མི་མཐུན་ཕྱོགས་མངོན་གྱུར་དུ་བསྐྱངས་བསྡད་མཁན། ཨ་ནི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་ཞིག་ངོ་བོ་ཆེ་འགྲོ་བ་ཡིན་ཙང་། ཨ་ནི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་རེད་འགྲོ་བ་ཡིན་ཙང་། ནུས་པ་བརྟན་པོ་རེད་འགྲོ། ནུས་པ་ཆེན་པོ་རེད་འགྲོ། དེ་འདྲ་ཡིན་ཙང་རྟགས་རེད་འགྲོ་ད། ད་དེ་རྗེས་དེ་འདྲའི་འདྲ་བོ་བྱས། ད་དེ་འདྲ་ཡིན་ཙང་གཞུང་ལམ་བཟོད་པ་ཐོབ་པ་ནས་རང་གི་མི་མཐུན་ཕྱོགས་ཀྱིས་བརྫི་གི་མ་རེད་ཟེར། དད་སོགས་དབང་པོ་ལྔ་དེ། དངོས་སུ་བསྒོམས་པའི་སྐབས་ལ་མ་དད་པ་ལ་སོགས་པ་མངོན་དུ་མ་བྱས་པ་དེ། དྲོད་རྩེ་མོ་གཉིས་ཀ་ལ་ཡོད་རེད། བདེན་བཞི་ལ་དམིགས་པའི་དད་སོགས་དབང་པོ་ལྔ་དངོས་སུ་བསྒོམས་པའི་སྐབས་ལ་མ་དད་པ་ལ་སོགས་པ་དེ་མངོན་དུ་མི་བྱེད་པ་དེ། དྲོད་རྩེ་མོ་གཉིས་ཀ་ལ་ཡོད་རེད་དེ། བཟོད་པ་ཐོབ་པ་ནས་དེ། བདེན་བཞི་ལ་དམིགས་པའི་དད་སོགས་དངོས་སུ་བསྒོམས་པའི་སྐབས་ལ་མ་དད་པ་ལ་སོགས་པ་མངོན་དུ་མི་འགྱུར་བ་མ་ཟད། ནི་བདེན་བཞི་ལ་དམིགས་པའི་དད་སོགས་མི་བསྒོམ་པའི་སྐབས་ལ་ཡང་། དད་སོགས་བསྒོམ་པ་ལ་དངོས་སུ་མི་འཇུག་པའི་སྐབས་ལ་ཡང་མ་དད་པ་ལ་སོགས་པ་དེ་མངོན་དུ་བྱེད་ཡ་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་ཙང་ད་དེ་ནས་བཟུང་སྟེ་མ་དད་པ་ལ་སོགས་པ་མངོན་གྱུར་བསྐྱང་གི་ཡོད་རེད་ད། ད་དེ་ནས་བཟུང་སྟེ་མ་དད་པ་ལ་སོགས་པ་མངོན་གྱུར་བསྐྱང་གི་རེད་ཟེར་དུས་ལ་ད་ག་འདྲས་ཆགས་དགོས་པ་ཟེར་ན། ད་བཟོད་པ་ཐོབ་པའི་རྗེས་ལ་ཡང་ཨ་ནི་ཉན་ཐོས་འཕགས་པ་དེ་འདྲ་ཡང་ ལས་ཉོན་གྱི་དབང་གིས། དཔེར་ན་ཉན་ཐོས་འཕགས་པ་རྒྱུན་ཞུགས་འདྲ་བོ་དེ་འདྲ་ཡིན་ན་ལས་ཉོན་དབང་གིས་འཁོར་བ་ལ་སྐྱེ་བ་བདུན་དེ་འདྲ་ལེན་ཡོད་རེད། ཡིན་ཙང་ལས་ཉོན་དབང་གིས་སྐྱེ་བ་ལེན་དུས་ལ་སྐྱེ་བ་ལེན་ཁ་ལ་སྲེད་ལེན་སྲེད་པ་ཟེར་དེ་འདྲ་མངོན་དུ་བྱེད་ཀྱི་ཡོད་རེད། ཉོན་མོངས་མངོན་དུ་བྱེད་ཀྱི་ཡོད་རེད། འཕགས་པའི་གང་ཟག་གི་རྒྱུད་ལ་ཉོན་མོངས་མང་པོ་མངོན་དུ་བྱེད་ཡ་ཡོད་རེད། ཡིན་ཙང་ཉོན་མོངས་ཀྱིས་མངོན་དུ་བྱེད་ཡོང་དུས། ཉོན་མོངས་མངོན་གྱུར་པ་ཡིན་ན་ཆོས་ཀྱི་འཁོར་ལོ་མ་གཏད་པ་མངོན་གྱུར་ཡོད་ཀྱི་རེད། དེ་འདྲ་ཡིན་ཙང་འཕགས་པའི་གང་ཟག་རྒྱུད་ལ་མ་དད་པ་མངོན་གྱུར་དུ་འགྱུར་ཡ་ཡོད་རེད། དེ་ཙམ་མ་ཟད་འཕགས་པའི་གང་ཟག་གི་རྒྱུད་ལ་ཞེན་མ་དད་པ་དང་ཤེས་རབ་འཆལ་བ་དང་། ལེ་ལོ་ཡང་མངོན་དུ་བྱེད་ཡ་ཡོད་རེད། ཨ་ནི་རྣམ་གཡེང་དང་རྒོད་པ་ལ་སོགས་པ་དེ་འདྲ་ཡང་མངོན་དུ་བྱེད་ཡ་ཡོད་རེད། ཡིན་ན་ཡང་དེ་འདྲའི་མངོན་དུ་བྱེད་ཡ་ཡོད་རེད། ད་དེ་འདྲའི་མངོན་དུ་བྱེད་ཡ་ཡོད་ཡིན་ཙང་མ་དད་པ་ལ་སོགས་པ་མངོན་དུ་བྱེད་ཡ་ཡོད་པ་ཡིན་ཙང་། ད་དེ་འདྲ་ཡིན་ཙང་ཨ་ནི་དད་སོགས་སྟོབས་ལྔ་པོ་དེ་གི་རང་གི་མི་མཐུན་ཕྱོགས་མ་དད་པ་ལ་སོགས་པ་དེ་དག་མངོན་དུ་བྱེད་ཡ་ཡོད་པ་དང་། ཨ་ནི་སྦྱོར་ལམ་བཟོད་པ་ཐོབ་པ་ནས་བཟུང་སྟེ་དད་སོགས་སྟོབས་ལྔ་པོ་དེ་བསྒོམ་པའི་སྐབས་ལ་མི་མཐུན་ཕྱོགས་མངོན་དུ་མི་བྱེད་པ་མ་ཟད་མ་བསྒོམ་པའི་སྐབས་ལ་ཡང་མངོན་དུ་མི་བྱེད་ཟེར་ཡ་དེ། མ་བསྒོམ་པའི་སྐབས་ལ་ཡང་མངོན་དུ་མི་བྱེད་པ་མ་ཡིན་པར་ཐལ། མ་དད་པ་ལ་སོགས་པ་མངོན་དུ་བྱེད་ཡ་འདུག་པ་ཟེར་ན། ཨ་ནི། དེ་ཨ་ནི་ག་རེ་ཟེར་བ་ཟེར་ན། ད་དད་སོགས་སྦྱོར་ལམ་བཟོད་པ་ཐོབ་པ་ནས་རྟགས་ཐོབ་པ་ནས། དཔེར་ན་བདེན་བཞི་ལ་དམིགས་པའི་རྟགས་ཐོབ་པ་དེའི་ཚེ། བདེན་བཞི་ལ་དམིགས་པའི་དད་སོགས་སྟོབས་ལྔ་པོ་དེ་ཐོབ་པ་དེའི་ཚེ། བདེན་བཞི་ལ་ཡིད་མི་ཆེས་པའི་མ་དད་པ་དེ་བཤད། དེ་ནས་བཟུང་སྟེ་བཤད་ཡོད་མ་རེད། བདེན་བཞི་ལ་དམིགས་པའི་ཨ་ནི་དེ་བྱང་ཕྱོགས་སོ་བདུན་གྱི་ནང་ཚན་གཅིག་པའི་རྟགས་ཐོབ་པ་དེའི་ཚེ། ཨ་ནི་བདེན་བཞི་ལ། བདེན་པ་བཞི་ལ། ཨ་ནི་དེ་བདེན་བཞི་བསྒོམ་པ་དེའི་ཚེ་ལ། བདེན་བཞི་ཕ་གི་གསལ་པོ་མི་འཆར་བའི་བྱིང་བ་དང་། བདེན་བཞི་ནས་སེམས་གཡེང་འགྲོ་ཡག་གི་རྒོད་པ་དེ་འདྲ་མངོན་དུ་བྱེད་ཡ་ཡོད་མ་རེད། བདེན་པ་བཞི་གི་དམིགས་རྣམ་བརྗེད་པའི་བརྗེད་ངས་འདྲ་བོ་དེ་འདྲ་མངོན་དུ་བྱེད་ཡ་ཡོད་མ་རེད་ཟེར། རང་གི་མི་མཐུན་ཕྱོགས་ཟེར་ཡ་དེ། ཨ་ནི་དེ་རང་གི་མི་མཐུན་ཕྱོགས་ཟེར་ཡ་དེ། ཡུལ་གང་ལ་དད་སོགས་སྟོབས་ལྔ་པོ་དེ་ཐོབ་པ་ཡིན་ན་ཡང་། ཡུལ་དེ་ལ་དམིགས་པའི་མ་དད་པ་དང་། ཡུལ་དེ་ལ་དམིགས་པའི་རྣམ་གཡེང་དང་། ཡུལ་དེ་ལ་དམིགས་པའི་རྒོད་པ་དང་། ཡུལ་དེ་ལ་དམིགས་པའི་ལེ་ལོ། དེ་འདྲའི་བཤད་ཡ་ཡོད་མ་རེད་ཟེར་ནས། རང་གི་མི་མཐུན་ཕྱོགས་ཟེར་དེ་དེའི་སྒོ་ནས་བཤད་དགོས་ཡོད་རེད་མ་གཏོགས། དཔེར་ན་འདི་འདྲའི་འདྲ་བོ་རེད་བ། ཉན་ཐོས་སྦྱོར་ལམ་པ་འདྲ་བོ་ཡིན་ན། ཉན་ཐོས་འཕགས་པ་འདྲ་བོ་དེ་འདྲ་ཡིན་ན། ཉན་ཐོས་འཕགས་པ། ད་ཉན་ཐོས་འཕགས་པ་ཉན་ཐོས་དེ་འདྲའི་གི་གང་ཟག་གི་བདག་མེད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་ཐོབ། གང་ཟག་གི་བདག་མེད་ལ་དམིགས་པའི་རྟགས་ཐོབ། ད་དེ་འདྲའི་གང་ཟག་བདག་མེད་ལ་རྟགས་ཐོབ། གང་ཟག་བདག་མེད་ལ་དམིགས་པའི་རྟགས་ཐོབ་བསྡད་མཁན་གི་དེ་འདྲའི་ཉན་ཐོས་ཞིག་གི། ཉན་ཐོས་དེ་འདྲ་ཞིག་ཨ་ནི་དེའི་རྗེས་ལ་གང་ཟག་གི་བདག་མེད་ལ་དམིགས་པའི་རྟགས་ཐོབ་པའི་རྗེས་ལ། དེའི་རྗེས་ལ་སྟོང་ཉིད་རྟོགས་པའི་རྗེས་དཔག་སྐྱེས། དེའི་རྗེས་ལ་སྟོང་པ་ཉིད་སྒོམ། དེ་ཉིད་ལ་རྗེས་ལ་སྟོང་པ་ཉིད་སྒོམ་དེ་ལ། ཐོག་མར་སྟོང་པ་ཉིད་སྒོམ་དེ་ལ་སྟོང་པ་ཉིད་ལ་དམིགས་པའི་ཞི་གནས་རྩ་ནས་སྐྱེ་ཐུབ་མ་རེད། སྟོང་པ་ཉིད་ལ་སེམས་རྩེ་གཅིག་གནས་པའི་ཞི་གནས་སྐྱེ་ཐུབ་མ་རེད། དེའི་ཚེ་ལ་ཨ་ནི་སྟོང་པ་ཉིད་སྒོམ་དེ་ལ། ཐོག་མར་སྒོམ་དེ་ལ་སྟོང་པ་ཉིད་སྒོམ་པ་ལ་གོམས་པ་མེད་ནས་སྟོང་པ་ཉིད་སྒོམ་པ་ལ་ཧ་ཅང་དཀའ་ལས་ཡོད་རེད། དེ་འདྲ་ཡིན་ཙང་སྟོང་པ་ཉིད་སྒོམ་ཡོང་དུས་ལ་ལུས་དང་སེམས་ཤིན་སྦྱངས་ངང་གིས་སྐྱེ་ཐུབ་མ་རེད། ད་དེ་ལ་སྒོམ་པ་ལ་མི་སྤྲོ་བའི་ལེ་ལོ་དེ་ནས་མང་པོ་མངོན་དུ་བྱེད་ཡ་ཡོད་རེད། ཡིན་ཙང་སྟོང་པ་ཉིད་སྒོམ་པ་དེ་ཚོ་སྟོང་པ་ཉིད་ལ་གནས་པའི་སེམས་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་མངོན་དུ་བྱེད་མི་ཐུབ་པ་ནི་སྟོང་པ་ཉིད་སྒོམ་པའི་སྐབས་དེ་ལ་བྱིང་བ་དང་རྒོད་པ་མང་པོ་ཡོང་ཆོག་གི་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་དེ་གང་ཟག་དེ། བདེན་བཞི་གང་ཟག་གི་བདག་མེད་ལ་དམིགས་པའི་དད་སོགས་སྟོབས་ལྔ་པོ་གང་རུང་ཐོབ་བསྡད་མཁན་ཞིག་ཡིན་ན། དེ་འདྲ་བའི་གང་ཟག་དེ་གང་ཟག་གི་བདག་མེད་ལ་ཡིད་མི་ཆེས་པའི་མ་དད་པ་དང་། གང་ཟག་གི་བདག་མེད་སྒོམ་པ་དེའི་ཚེ་གང་ཟག་གི་བདག་མེད་ཀྱི་དེ་ཚེ་སེམས་ལ་དྲན་མི་ཐུབ་པའི་བརྗེད་ངས་འདྲ་བོ་དང་། ཨ་ནི་གང་ཟག་བདག་མེད་ལ་སེམས་རྩེ་གཅིག་ཏུ་མི་གནས་པ་དེ་འདྲའི་གི་བྱིང་བ་རྒོད་པ་ལ་སོགས་པ་དེ་འདྲའི་མངོན་དུ་བྱེད་ཀྱི་མ་རེད་དེ། གང་ཟག་གི་བདག་མེད་སྒོམ་དུས་ལ། སྒོམ་ཡོང་དུས་ནས་གང་ཟག་གི་བདག་མེད་ལ་ཕར་སེམས་རྩེ་གཅིག་ཏུ་གནས་ཐུབ་ནས་གནས་ཐུབ་པ་འདྲ་བོ་བྱེད། དེ་འདྲའི་བྱིང་བ་དང་རྒོད་པ་འདྲ་བོ་དེ་ནས་ཡོང་གི་མ་རེད་མ་གཏོགས། དེ་འདྲའི་གང་ཟག་ལ་སྟོང་ཉིད་སྒོམ་དུས་ལ་ཡང་བྱིང་བ་དང་རྒོད་པ་དང་བརྗེད་ངས་དང་ལེ་ལོ་དང་ཚང་མ་ཡོང་ཆོག་གི་རེད། དེ་འདྲ་ཡིན་ཙང་རང་གི་མི་མཐུན་ཕྱོགས་ཟེར་ཡ་དེ་ཁོ་གོ་གི་ཡོད་རེད་ད། ཨ་ནི་རང་ཉིད་ཀྱི་ཡུལ་གང་ལ་རྟགས་ཐོབ་པ་ཡིན་ན་ཡང་དེ་ལ་དམིགས་པའི་མ་དད་པ་ལ་སོགས་པ་མངོན་དུ་བྱེད་ཀྱི་མ་རེད་ཟེར་མ་གཏོགས། རྟགས་ཐོབ་ཚར་ཕྱིན་ཆད་ནས་དེ་ནས་བཟུང་སྟེ་གང་ཟག་དེ་རྒྱུད་ལ་མ་དད་པ་རྩ་ནས་མ་དད་པ་གང་ཡང་མངོན་དུ་བྱེད་ཡ་ཡོད་མ་རེད་ཟེར་དེ་སྐད་ཆ་མ་རེད། དེ་འདྲ་ཡིན་ཙང་ནས་ཨ་ནི་ད་རང་གི་མི་མཐུན་ཕྱོགས་དད་སོགས་དབང་པོ་ལྔ་ཟེར་ཡ་དེ་གི་རང་གི་མི་མཐུན་ཕྱོགས་ཟེར་ཡ་དེ་ག་འདྲ་ག་འདྲ་ཞིག་ངོས་འཛིན་དགོས་ཀྱི་འདུག་ད་ག་སེ་ཨ་ནི་མ་དད་པ་དང་ལེ་ལོ་དང་ཟེར་ནས་ཤི་སྡུག་ཞིག་བཞག་བཞག་ཡོད་མ་རེད་ད། འོ་ད་དེང་སང་ཡང་དཔྱད་པ་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཞིག་ མཐོང་བསྡད་ཀྱི་འདུག་གང་ལྟར་ད་དེ་འདྲ་ཡིན་ཙང་ཨ་ནི་བདེན་བཞི་ལ་དམིགས་པའི་དད་པ་བྱེད། བདེན་བཞི་ལ་བླང་དོར་ལ་བརྩོན། བདེན་བཞི་ལ་སེམས་རྩེ་གཅིག་ཏུ་གནས། གནས་པ་དེ་དེ་ནས་བདེན་བཞི་ལ་ལྷག་མཐོང་གི་དཔྱད་པ་བྱེད། ཨ་ནི་དེ་འདྲའི་གི་ཞི་ལྷག་གི་མཐོང་བའི་དོན་དེ་དྲན་པས་མི་བརྗེད་པར་འཛིན་པའི་སྒོ་ནས་བདེན་བཞིའི་བླང་དོར་ལ་ཕ་གིའི་དམིགས་རྣམ་བསྐྱངས། ད་དེ་འདྲའི་དམིགས་རྣམ་བསྐྱངས་པ་ལ་བརྟེན་ནས་མཐོང་ལམ་ག་དུས་བདེན་བཞི་མངོན་སུམ་དུ་ག་དུས་རྟོགས་པ་ན། ད་དེའི་ཚེ་ལ་ཨ་ནི་བདེན་བཞི་མངོན་སུམ་དུ་ག་དུས་མཐོང་བ་ན་ཨ་ནི་མཐོང་བའི་ལམ་ཟེར་མཁན་དེ་ཐོབ་པ་རེད། ད་དེ་འདྲའི་བདེན་བཞི་མངོན་སུམ་དུ་མཐོང་བའི་ལམ་དེ། དེ་འདྲ་བའི་བདེན་བཞི་མངོན་སུམ་མཐོང་བའི་ལམ་དེ། ཨ་ནི་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པའི་དངོས་གཉེན་འགྲོ་བ་ཡིན་ཙང་། ཨ་ནི་ད་བྱང་ཆུབ་ཐོབ་པ་ལ་རང་གི་ཐོབ་བྱའི་བྱང་ཆུབ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པའི་དངོས་གཉེན་ལ་བཤད་པ་ཡིན་ཙང་། ད་དེ་སྒྲིབ་པ་ཀུན་བརྟགས་དང་ལྷན་སྐྱེས་ད་གང་རུང་ཞིག་གི་དངོས་གཉེན་ལ་ད་ཐོག་མར་བཤད་ཡོང་གི་ཡོད་པ་ཡིན་ཙང་། དེ་འདྲ་ཡིན་ཙང་བྱང་ཆུབ་ཡན་ལག་ད་བྱང་ཆུབ་ཡན་ལག་བྱེད་པ་ལ། རང་གི་ཐོབ་བྱའི་བྱང་ཆུབ་དེ་འདྲ་ཞིག་ཨ་ནི་དེ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པའི་གང་ཡང་རུང་བ་ཞིག་གི་དངོས་གཉེན་ཐོག་མར་བཤད་དགོས་ངེས་འདྲ་བོ་ཆགས་ཀྱི་འདུག་བ། ད་དེ་འདྲ་ཡིན་ཙང་ཡང་དེའི་གི་དེ་འདྲ་ཞིག་གི་དངོས་གཉེན་བཤད་པའི་ཆ་ནས་བྱང་ཆུབ་ཡན་ལག་ད་ང་དེའི་ཁ་ཐུག་ད་བྱང་ཆུབ་ཡན་ལག་ཁ་ཐུག་ལ་ད་དོགས་པ་འདྲ་བོ་དེ་ག་འདྲ་འདུག་ཟེར་ན། ནམ་རྒྱུན་ང་རང་ཚོ་གི་འཕགས་པའི་གང་ཟག་ཡིན་ན་བདེན་པ། འཕགས་པའི་གང་ཟག་ཡིན་ན་ཨ་ནི་གང་ཟག་གི་བདག་མེད་མངོན་སུམ་རྟོགས་པས་ཁྱབ། མི་རྟག་པ་མངོན་སུམ་རྟོགས་པས་ཁྱབ་ཟེར་ནས་ད་དེ་འདྲའི་འདྲ་བོ་ལབ་གི་རེད། ཐེག་ཆེན་འཕགས་པ་ཡིན་ན་སྟོང་ཉིད་མངོན་སུམ་རྟོགས་པས་ཁྱབ། གང་ཟག་གི་བདག་མེད་མངོན་སུམ་རྟོགས་པས་ཁྱབ། མི་རྟག་པ་མངོན་སུམ་རྟོགས་པས་ཁྱབ། གཅིག་བྱས་ན་གཉིས་སྟོང་ཡང་མངོན་སུམ་རྟོགས་པས་ཁྱབ། ད་དེ་འདྲའི་ལབ་གི་རེད་བ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དང་ལམ་གྱི་བདེན་པ་ཚང་མ་མངོན་སུམ་རྟོགས་པས་ཁྱབ་གི་རེད་བ། ཁྱབ་ཟེར་གི་རེད་བ། ཡང་འགོག་བདེན་མངོན་སུམ་དུ་རྟོགས་པས་མ་ཁྱབ་པའི་བཟོ་འདྲ་ཞིག་འགོག་བདེན་མངོན་སུམ་དུ་རྟོགས་པ་ལ་འགོག་བདེན་དེ་ཐོབ་དགོས་པའི་བཟོ་འདྲ་ཞིག་རྣམ་གྲོལ་ལམ་མ་ཐོབ་བར་ལ་མ་གཏོགས་འགོག་བདེན་མངོན་སུམ་མི་རྟོགས་པའི་བཟོ་འདྲ་ཞིག་ད་རྣམ་གྲོལ་ལམ་ཐོག་མར་ཐོབ་དེ་ལ་འགོག་བདེན་མངོན་སུམ་དུ་རྟོགས་པ་ཡིན་ན་ཡང་རྣམ་གྲོལ་ལམ་ཁོ་རང་ནི་བདག་མེད་ལ་སྙོམས་པར་ཞུགས་པའི་མཉམ་གཞག་ཡེ་ཤེས་དང་སྟོང་ཉིད་ལ་སྙོམས་པར་ཞུགས་པའི་མཉམ་གཞག་ཡེ་ཤེས་ཡིན་ཙང་འགོག་བདེན་མངོན་སུམ་དུ་རྟོགས་ཡ་ཁག་པོ། རྣམ་གྲོལ་ལམ་ཁོ་རང་གིས་རྟོགས་ཡ་ཁག་པོ་རེད། ད་རྣམ་གྲོལ་ལམ་དེ་མ་གཏོགས་རྣམ་གྲོལ་ལམ་པ་བའི་རྒྱུད་ལ་ལམ་གཞན་དག་མངོན་གྱུར་དུ་མེད་པ་རེད། དེ་མེད་པ་ཡིན་ཙང་རྣམ་གྲོལ་ལམ་ཐོག་མར་བཤད་དུས་ལ་འགོག་བདེན་གལ་སྲིད་མངོན་སུམ་དུ་ཐོག་མར་རྟོགས་པ་ཡིན་ན་ནི་དེའི་རྒྱུད་ལ་འགོག་བདེན་མངོན་སུམ་རྟོགས་པའི་བློ་ཞིག་དེ་མངོན་དུ་བྱེད་པའི་སྒོ་ནས་བཤད་གི་རེད་དོ། བག་ལ་ཉལ་བའི་སྒོ་ནས་བཤད་གི་རེད། བག་ལ་ཉལ་བའི་སྒོ་ནས་བཤད་གི་ཡིན་ན་ཨ་ནི་བདག་མེད་ལ་སྙོམས་པར་བཞག་བཞིན་པའི་སྒོ་ནས་ཨ་ནི་སྔར་འགོག་བདེན་མངོན་སུམ་མ་རྟོགས་པ་ལ་འགོག་བདེན་ཐོག་མར་མངོན་སུམ་དུ་རྟོགས་པའི་བློ་ཞིག་དེ་བག་ལ་ཉལ་བའི་སྒོ་ནས་བཤད་སྟངས་ཅི་འདྲ་ཅི་ནས་བཤད་གི་ཡོད་རེད། ཁག་པོ་ཞེ་པོ་རེད་བ། ད་དཔེར་ན་འཕགས་པ་ཡིན་ན་འཕགས་པའི་གང་ཟག་ཡིན་ན་ད་བདག་མེད་ཕྲ་རགས་ཐམས་ཅད་མངོན་སུམ་རྟོགས་པས་ཁྱབ་པ་ཡིན་ན་དང་པོ་ཉིད་ནས་རིགས་ངེས་འདྲ་བོ་ཞིག་ཡིན་ན། ད་དང་པོ་ཉིད་ནས་རིགས་ངེས་ཐེག་ཆེན་ཚོགས་ལམ་པ། དེའི་རྗེས་ལ་ཐེག་ཆེན་གཞུང་ལམ་ཐོབ། ཐེག་ཆེན་གཞུང་ལམ་གྱི་སྐབས་ལ་སྟོང་ཉིད་ལ་དམིགས་པའི་དད་སོགས་དབང་པོ་ལྔ་པོ་དེ་གཙོ་བོ་སྒོམ། སྟོང་ཉིད་ལ་སེམས་རྩེ་གཅིག་ཏུ་གནས་པའི་ཞི་གནས་དང་། སྟོང་པ་ཉིད་ཀྱི་དོན་རྟོགས་ལ་དཔྱོད་པའི་ལྷག་མཐོང་དང་། དེ་འདྲའི་ཞི་གནས་དང་ལྷག་མཐོང་གཉིས་ཀྱིས་སྟོང་པ་ཉིད་ཀྱི་དོན་མཐོང་བསྡད་པ་དེ་དེ་དྲན་པས་མི་བརྗེད་པར་འཛིན་པའི་སྒོ་ནས་སྟོང་ཉིད་ལ་དམིགས་པའི་དད་སོགས་དབང་པོ་ལྔ་པོ་དེ་གཙོ་བོ་སྒོམ་གྱི་ཡོད་རེད། ད་ཐེག་ཆེན་འདྲ་བོ་ཅིག་ཡིན་ན། ད་དེ་གཙོ་བོ་སྒོམ་དུས་ལ་ཐེག་ཆེན་གཞུང་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་གི་སྐབས་ལ། ཨ་ནི་དེ་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་ཐེག་ཆེན་གཞུང་ལམ་ཆོས་མཆོག་གི་སྐབས་ལ་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པས་ད་གཞུང་ལམ་ཆོས་མཆོག་མཉམ་གཞག་གི་སྐབས་ལ་སྟོང་ཉིད་མངོན་སུམ་དུ་རྟོགས་ཡོད་མ་རེད། དེའི་ཚེ་མི་རྟག་པ་ཡང་མངོན་སུམ་རྟོགས་ཡོད་མ་རེད། གང་ཟག་གི་བདག་མེད་ཡང་མངོན་སུམ་རྟོགས་ཡོད་མ་རེད། ད་གཞུང་ལམ་ཆོས་མཆོག་མཉམ་གཞག་གི་སྐབས་ལ་མི་རྟག་པ་དང་གང་ཟག་གི་བདག་མེད་གང་ཡང་མངོན་སུམ་རྟོགས་ཡོད་མ་རེད། ད་གཞུང་ལམ་ཆོས་མཆོག་མཉམ་གཞག་པ་དེ་གིས་སྟོང་པ་ཉིད་ལ་མཉམ་པར་བཞག་ནས་དེ་འདྲའི་མཉམ་གཞག་ཡེ་ཤེས་དེ་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཡི་ངོ་བོ་ལ་ག་དུས་བྱེད་པ་ན། ད་དེའི་ཚེ་ལ། ཨ་ནི་དེ་འདྲའི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཐོབ་པ་རེད། ད་དེའི་ཚེ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་དེའི་རྒྱུད་ལ་མི་རྟག་པ་མངོན་སུམ་དུ་རྟོགས་པའི་བློ་དང་གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་བློ་ཞིག་ཐོག་མར་སྐྱེས་པ་ཡིན་ན། མངོན་གྱུར་དུ་ནི་སྐྱེ་ས་ཡོད་མ་རེད། ད་བག་ལ་ཉལ་བའི་སྒོ་ནས་ཐོག་མར་སྐྱེ་དགོས་པ་རེད། ད་གལ་སྲིད་བག་ལ་ཉལ་བའི་སྒོ་ནས་ཐོག་མར་སྐྱེས་པ་ཡིན་ན་གང་ཟག་ཁོ་རང་གི་སྟོང་པ་ཉིད་སྐོར་ལ་རྐྱང་རྐྱང་བསམ་མནོ་གཏོང་བསྡད་བསྡད་པ་རེད། ད་དེ་བསམ་མནོ་སྟོང་པ་ཉིད་རྐྱང་རྐྱང་སྒོམ་བསམ་མནོ་གཏོང་བསྡད་བསྡད་དེ། དེ་འདྲའི་སྒོམ་པའི་བློ་དེ་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཡི་ངོ་བོ་ལ་བྱེད་པ་དང་དུས་མཉམ་དུ། དེའི་ཚེ་མི་རྟག་པ་སྒོམ་གྱི་ཡོད་མ་རེད། དེའི་ཚེ་གང་ཟག་གི་བདག་མེད་སྒོམ་གྱི་ཡོད་མ་རེད། ཡིན་ཙང་མི་རྟག་པ་དང་བདག་མེད་གང་ཡང་དེའི་ཚེ་སྒོམ་གྱི་ཡོད་མ་རེད་དེ། དེ་འདྲའི་གི་གང་ཟག་དེ་རྒྱུད་ལ་བག་ལ་ཉལ་བའི་ཚུལ་གྱིས་ཡོད་བསྡད་མཁན་དེ། འདི། བག་ལ་ཉལ་བཞིན་པའི་སྒོ་ནས་མངོན་སུམ་ངོ་བོ་ག་འདྲ་བྱས་ནས་ཕར་ཁྱེར་འགྲོ་བ་རེད། པཎ་ཆེན་བསོད་ནམས་གྲགས་པ་དང་ ད་དེ་འདྲའི་མཁས་པ་མང་པོ་ཞེ་པོ་ཞིག་གི་ཡིག་ཆ་ལྟར་ན་སྦྱོར་ལམ་ཆེ་ཆུང་མཉམ་གཞག་པའི་རྒྱུད་ལ་མི་རྟག་པ་རྟོགས་པའི་བློ་དང་བདག་མེད་རྟོགས་པའི་བློ་གང་ཡང་ཡོད་མ་རེད་བ། དེ་མེད་པ་ཡིན་ཙང་མཐོང་ལམ་བར་ཆད་མེད་ལམ་ཐོབ་མ་ཐག་དེ་ལ་གང་ཟག་དེ་རྒྱུད་ལ་གང་ཟག་གི་བདག་མེད་རྟོགས་པའི་བློ་དང་མི་རྟག་པ་རྟོགས་པའི་བློ་ཡོད་མ། དེ་འདྲ་ཡིན་ཙང་མཐོང་ལམ་ཐོབ་མ་ཐག་དེ་ལ་མི་རྟག་པ་མངོན་སུམ་དུ་རྟོགས་ཀྱི་མ་རེད་བ། བདག་མེད་མངོན་སུམ་རྟོགས་ཀྱི་མ་རེད་བ། དེ་རྒྱུད་ལ་བློ་ཡོད་མ་རེད་བ། ད་ང་རང་ཚོ་གིས་རྟོགས་ན་ཟེར་བསྡད་ཀྱི་འདུག་བ། ད་ང་རང་ཚོ་གིས་དེ་རྟོགས་ཟེར་བསྡད་དུས་ལ། ད་དེ་རྟོགས་ངེས་ཀྱི་བློ་ཞིག་ཡོད་དགོས་མདོག་ཁ་པོ་རེད་བ། རྟོགས་ངེས་ཀྱི་བློ་ཞིག་ཡོད་པ་ཡིན་ན། དེའི་སྔ་ལོགས་ལ་མངོན་སུམ་དུ་རྟོགས་ཡོད་མ་རེད། ད་སྟོང་ཉིད་ལ་མཉམ་པར་བཞག་བཞིན་པའི་སྒོ་ནས་མི་རྟག་པ་དེ་ག་འདྲ་བྱས་ནས་མངོན་སུམ་རྟོགས་ཐུབ་པ་རེད། བདག་མེད་ག་འདྲ་བྱས་ནས་མངོན་སུམ་རྟོགས་ཐུབ་པ། མཉམ་པར་བཞག་བཞིན་པའི་སྒོ་ནས། གལ་སྲིད་ནི་མཉམ་པར་བཞག་བཞིན་པའི་སྒོ་ནས་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་དང་ཚང་མ་མངོན་སུམ་རྟོགས་ཐུབ་ཡོད་ན་ནི་མཉམ་པར་བཞག་བཞིན་པའི་སྒོ་ནས་འགོག་བདེན་མངོན་སུམ་རྟོགས་མི་ཐུབ་ཟེར་ཅི་རེད། མཉམ་པར་བཞག་བཞིན་པའི་སྒོ་ནས་འགོག་བདེན་མངོན་སུམ་རྟོགས་མི་ཐུབ་ཟེར་ག་རེ། ངས་བསམ་ན་ནི་ཨ་ནི། སྟོང་ཉིད་ལ་མཉམ་པར་བཞག་པའི་རིགས་ངེས་སྦྱོར་ལམ་མཉམ་གཞག་ཡེ་ཤེས་དེ་རྟོགས་པ་བྱས། ད་དེ་འདྲ་བ་དེ་གི་སྟོང་ཉིད་ལ་མཉམ་པར་བཞག་སྒོམ་བསྡད་པའི་སྐབས་ཡ་སྒོམ་བཞིན་པ་ཡིན་ཙང་། དེ་སྒོམ་བཞིན་པའི་ངང་ནས་ཨ་ནི་སྟོང་ཉིད་ལ་མཉམ་པར་བཞག་པའི་རིགས་ངེས་སྦྱོར་ལམ་མཉམ་གཞག་ཡེ་ཤེས་དེ་སྟོང་ཉིད་མངོན་སུམ་རྟོགས་པའི་མཐོང་ལམ་བར་ཆད་མེད་ལམ་ཡར་ཕྱིན་འགྲོ། དེ་འདྲའི་རྟོགས་པ་དེ་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཡི་ངོ་བོ་ལ་ཕྱིན་འགྲོ། དེའི་ཚེ་ལ་གང་ཟག་དེ་རྒྱུད་ཀྱི་བག་ལ་ཉལ་བའི་བློ་དེ་ཀྱི་ཡང་མངོན་སུམ་ལ་ཕྱིན་མི་འགྲོ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པའི་རྒྱུད་ལ་སྟོང་ཉིད་མངོན་སུམ་རྟོགས་པའི་མི་རྟག་པ་དང་བདག་མེད་མངོན་སུམ་རྟོགས་པའི་བློ་ཡོད་ཡ་ཁག་པོ་འདྲ་བོ་ཞིག་འདུག་བ། ད་དེ་ཁག་པོ་ཞེ་པོ་འདུག་བ། གང་ལྟར་ཀྱང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་དེ་གིས་མི་རྟག་པ་དང་བདག་མེད་མངོན་སུམ་དུ་རྟོགས། མངོན་སུམ་རྟོགས་ཟེར་ཡ་དེ་ཁོ་རང་གི་ད་མ་འོངས་པ་ལ་མི་རྟག་པ་དང་བདག་མེད་པའི་དོན་དག་ལ་བསམ་བློ་བཏང་ཙམ་ཉིད་ནས་དེ་མངོན་སུམ་རྟོགས་པའི་བློ་མངོན་དུ་བྱེད་ནུས་ངེས་རེད་ཚར་བ་ཡིན་ཙང་། ཨ་ནི་བར་ཆད་མེད་ལམ་སྐབས་ལ་མི་རྟག་པ་དང་བདག་མེད་མངོན་སུམ་རྟོགས་ཀྱང་གང་ཟག་དེ་རྒྱུད་ལ་མངོན་སུམ་དུ་རྟོགས་པའི་བློ། གང་ཟག་དེ་མངོན་སུམ་རྟོགས་པའི་བློ་ཐོབ། གང་ཟག་དེ་རྒྱུད་ལ་མངོན་སུམ་རྟོགས་པའི་བློ་མེད་ཟེར་གི་ངེས་འགྲོ་ཞིག་སྤྱིར་བཏང་ཐོག་ན་ཡོད་དགོས་ཟེར་གྱི་ཡོད་མ་རེད་བ། ད་ཡང་ནི་ནོར་རྒྱུན་ལ་བཀའ་ལྔ་པ་ནང་གསུང་གི་རེད། ཐེག་ཆེན་མཐོང་ལམ་རྗེས་ཐོབ་ལ་ཡར་བྱུང་ནས་རྗེས་ཐོབ་ལ་ཡར་བྱུང་ནས་རྟེན་ཅིང་འབྲེལ་འབྱུང་ལུགས་ལྡོག་དང་ལུགས་མི་མཐུན་ལ་རྟོག་པ་ཞེས་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ལ་རྗེས་ཐོབ་སྐབས་ལ་གཅིག་རྟོགས་ཀྱི་ཡོད་རེད། རྗེས་ཐོབ་སྐབས་ལ་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ལ་བསམ་བློ་ཞིག་གཏོང་གི་ཡོད་རེད། གཅིག་སྒོམ་གྱི་ཡོད་རེད། ད་དེ་སྒོམ་ཡ་དེ་ག་རེ་ཟེར་ན། ཨ་ནི་བདེན་བཞི་མངོན་སུམ་དུ་རྟོགས་པའི་བློ་མངོན་དུ་བྱེད་ཡ་དེ་དག་རེད། ཡིན་ཙང་རྗེས་ཐོབ་ལ་ཚུར་བྱུང་ནས་རྟེན་འབྲེལ་ལུགས་འབྱུང་ལྡོག་ལ་རྟོགས་ཡོང་དུས་ནས། དེ་རྟོགས་པ་དེ་གི་དཔྱད་པ་དེ་གི་སྒོམ་པ་དེ་གི་བདེན་བཞི་མངོན་སུམ་རྟོགས་པའི་བློ་དེ་རྗེས་ཐོབ་སྐབས་ལ་ཚུར་མངོན་དུ་བྱེད་ཀྱི་ཡོད་རེད། ཡིན་ཙང་ཐེག་ཆེན་མཐོང་ལམ་རྗེས་ཐོབ་སྐབས་ལ་རྟེན་འབྲེལ་ལུགས་འབྱུང་ལྡོག་ལ་རྟོགས་ཡ་དེ། བདེན་བཞིའི་བླང་དོར་མངོན་སུམ་དུ་རྟོགས་པའི་བློ་དེ་མངོན་དུ་བྱེད་ཡ་གི་ཆེད་དུ་རེད། ཡིན་ཙང་། གང་ཟག་དེ་རྒྱུད་ལ་བདེན་བཞི་མངོན་སུམ་དུ་རྟོགས་པའི་བློ་སྐྱེ་ཡ་གི་དོན་དག་རེད། དེའི་སྔོན་ལ་བདེན་བཞི་མངོན་སུམ་རྟོགས་པའི་བློ་དེ་སྐྱེ་གི་མེད་མེད་འགྲོ། སྐྱེ་བ་ཡིན་ན་ད་མཉམ་གཞག་སྐབས་དེ་ལ་སྐྱེ་གི་རེད། མཉམ་གཞག་སྐབས་དེ་ལ་སྔོན་བདེན་བཞི་མངོན་སུམ་རྟོགས་པའི་བློ་ཅིག་མེད་པ་ལ་སྟོང་ཉིད་ལ་མཉམ་པར་བཞག་བཞིན་པའི་སྒོ་ནས་དེ་དག་མངོན་སུམ་སྐྱེ་ཡ་དེ། བློ་ལ་ཅིག་ག་འདྲ་ཞིག་བསམ་བློ་གཏོང་ན་ཡང་བསམ་བློ་གཏོང་ཁག་པོ་འདྲ་བོ་ཞིག་འདུག་ད་དེ་ཁྱེད་རང་ཚོ་གི་དཔྱད་པ་བྱས་ཤོག་ཟེར་ནས། ད་དེ་འདྲ་ཞིག་བྱེད་ཡ་རེད་ཤག་ད་དེ་འདྲ་ཞིག་བྱེད་ཡ་དེ་མ་གཏོགས་གཞན་བྱེད་ཡ་མི་འདུག་ད་དེ་འདྲ་ཡིན་ཙང་། འོ་ད་ཉན་ཐོས་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་རྣམ་པའི་སྐོར་ལ་དེ་འདྲའི་འདྲ་ཞིག་ད་ཡིན་པའི་སྐད་ཆ་འདྲ་བྱས་ནས། ད་བྱང་ཆུབ་སེམས་དཔའ་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་རྣམ་པ་ནས་མར་འགྲོ་གི་ཡིན་ད། ད་བྱང་ཆུབ་སེམས་དཔའ་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་རྣམ་པ་དེ་ནས་མར་འགྲོ་དུས་ལ། ད་ལེགས་བཤད་གསེར་ཕྲེང་ཁྱེར་ནས་ངས་དེ་ནས་མི་བལྟས་ཚེ་ཀློག་གི་ཡིན། གཉིས་པ་ལམ་ཤེས་པ་ཉིད་ཀྱི་རྣམ་པ་བསྟན་པ་ལ་གཉིས་སུ་སོ་སོར་བཤད་པ་དང་དོན་བསྡུ་བའོ། དང་པོ་ལ་དྲུག་གཉེན་པོའི་ལམ། དྲི་བ། མཐོང་ཆོས་ལ་བདེ་གནས་ཀྱི། མཐོང་ཆོས་ལ་བདེ་བར་གནས་པའི་ལམ། ད་འདིའི་ནང་ལོགས་ལ་ང་རང་ཚོ་གི་བྱང་ཆུབ་སེམས་དཔའ་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་རྣམ་པ་ཟེར་བ་རེད་བ། ལེགས་བཤད་གསེར་ཕྲེང་ནང་ལམ་ཤེས་པ་ཉིད་ཀྱི་རྣམ་པ་བསྟན་པ་ལ་གསུངས་འདུག་བ། ད་ཡིན་ན་ཡང་འགྲིག་བ། ད་བྱང་ཆུབ་སེམས་དཔའ་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་མཁྱེན་རྣམ་པ་ཡང་རེད། རྣམ་མཁྱེན་གྱི་རྣམ་པ་ཡིན་ན། རྣམ་མཁྱེན་གྱི་ཤེས་རྣམ་ཡིན་ན་ལམ་ཤེས་ཀྱི་ཤེས་རྣམ་ཡིན་པས་ཁྱབ་པ་རེད། དེ་འདྲ་ཡིན་ཙང་ལམ་ཤེས་པ་ཉིད་ཀྱི་རྣམ་པ་ཡང་ད་རེད་བསྡད་པ་རེད། ཡིག་ཆ་བྱས་ན། ཡིན་ཙང་གཉེན་པོའི་ལམ། དྲི་བ། མཐོང་ཆོས་ལ་བདེ་གནས། འཇིག་རྟེན་ལས་འདས་པའི་ལམ། སྤོང་བའི་ལམ། སངས་རྒྱས་ཀྱི་ལམ་ཟེར་ནས་ད། བྱང་ཆུབ་སེམས་དཔའ་ལ་ཡོད་པ་དང་རྗེས་སུ་མཐུན་པའི་ལམ་དེ་ད་དེ་རེད། གཉེན་པོའི་ལམ་གསུམ། ད་གཉེན་པོའི་ལམ་གསུམ་དེ། རྣམ་པར་ཐར་པའི་སྒོ་སྟོང་པ་ཉིད། མཚན་མ་མེད་པ། སྨོན་པ་མེད་པ། རྣམ་ཐར་སྒོ་གསུམ་དེ་རེད་བ། ད་སྤྲུལ་པའི་ལམ་གསུམ་ཟེར། ཨ་ནི། གཟུགས་ཅན་གཟུགས་ལ་ལྟ་བུའི་རྣམ་ཐར། གཟུགས་མེད་གཟུགས་ལ་ལྟ་བུའི་རྣམ་ཐར། གེགས་སེལ་བསྡུས་པའི་རྣམ་ཐར་གསུམ་དེ་ལ་སྤྲུལ་པའི་ལམ་གསུམ་ཟེར་གི་རེད། མཐོང་ཆེན་ལ་བདེ་གནས་ཀྱི་ལམ་ལྔ་ཟེར་ཡ་དེ། གཟུགས་མེད་ཀྱི་དངོས་གཞི་བཞི་དང་། འགོག་པའི་སྙོམས་འཇུག་གི་ལྔ། འགོག་པའི་རྣམ་ཐར་གྱི་ལྔ་དེ་ལ་ཨ་ནི་མཐོང་ཆེན་ལ་བདེ་གནས་ཀྱི་ལམ་ལྔ་ཟེར་གི་རེད། ད་འཇིག་རྟེན་ལས་འདས་པའི་ལམ་དགུ་ཟེར་ཡ་དེ་བསམ་གཏན་བཞི། གཟུགས་མེད་བཞི། དེའི་སྒང་ལ་འགོག་པའི་སྙོམས་འཇུག་དང་། ཨ་ནི་དགུ་དེ་ལ་འཇིག་རྟེན་ལས་འདས་པའི་ལམ་དགུ་ཟེར་གི་རེད། ཨ་ནི་འགོག་པའི་སྙོམས་འཇུག་དེ་འཇིག་རྟེན་ལས་འདས་པའི་ལམ་མ་ཡིན་ཀྱང་འཇིག་རྟེན་ལས་འདས་པའི་ལམ་གྱི་རྟགས་ཀྱིས་ཐོབ་པ་ཡིན་ཙང་འཇིག་རྟེན་ལས་འདས་པའི་ལམ་ནང་བཞག་པ་རེད། སྤང་བླང་ཟེར་དེ་ད་གཉེན་པོ་བར་ཆད་མེད་ལམ་བཞི་རེད། སངས་རྒྱས་ཀྱི་ལམ་ཟེར་དེ་ཕར་ཕྱིན་བཅུ་དེ་རེད། ད་དང་པོ་གཉེན་པོའི་ལམ་ལ་རྣམ་པར་ཐར་པའི་སྒོ་གསུམ་གྱི་རྣམ་པ་གསུམ་མོ། རྣམ་པར་ཐར་པའི་སྒོ་གསུམ་གྱི་རྣམ་པ་གསུམ་ཟེར་དུས་གསུམ་མོ། རྒྱུ་མཚན་ནི་རྣམ་ཐར་གྱི་སྒོ། རྣམ་ཐར་སྒོ་ཟེར། རྣམ་ཐར་གྱི་སྒོ་དང་པོ་དང་གཉིས་པ་དང་གསུམ་པ་གསུམ་དུ་ཕྱེ་བ། རྣམ་ཐར་གྱི་སྒོ་དང་པོ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད། རྣམ་ཐར་གྱི་སྒོ་གཉིས་པ་རྣམ་པར་ཐར་པའི་སྒོ་དམིགས་པ་མེད་པ། རྣམ་པར་ཐར་པའི་སྒོ་གསུམ་པ་དེ་མཚན་མ་མེད་པ། དེ་གསུམ་གང་ན། དེ་ལ་སྡུག་བདེན་གྱིས་སྟོང་པ་དང་བདག་མེད་ཤེས་པའི་རྣམ་པའི་ངོ་བོ་ཉིད་གཉིས་ནི། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཟེར། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཟེར་དེ་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་དང་བདག་མེད་གཉིས་ཤེས་པའི་ངོ་བོ་ཉིད་དེ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་དང་བདག་མེད་གཉིས་ཤེས་པའི་ངོ་བོ་ཉིད་ཟེར། ཤེས་པ་ཟེར་མ་གཏོགས་དེ་གཉིས་མངོན་སུམ་དུ་ཤེས་པ་ཟེར་མི་འདུག་གང་ལྟར་ཀྱང་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་དང་སྟོང་པ་བདག་མེད་གཉིས་ཤེས་པ་ལ་བཞག་ན་འདྲ། མངོན་སུམ་དུ་ཤེས་པ་ལ་བཞག་ན་འདྲ། དེ་གཉིས་རྣམ་པར་ཐར་པའི་སྒོ་སྟོང་པ་ཉིད། ཨ་ནི། སྟོང་པ་ཉིད་དེ། དོན་གཞན་དུ་ངོ་བོའི་བདག་གིས་སྟོང་པ་རྟོགས་པས་སོ། ད་དེ་ཉིད་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་རྣམ་པ་ཡིན་ཏེ། དོན་གཞན་གྱི་བདག་གིས་སྟོང་པ་རྟོགས་པའི་ཕྱིར་དང་། རང་གི་ངོ་བོ་བདག་གིས་སྟོང་པ་རྟོགས་པའི་ཕྱིར་ཟེར་ཏེ། ད་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་བྱས་ན་དོན་གཞན་གྱི་བདག་གིས་སྟོང་པ་ཟེར་དེ་ལ། ཕུང་པོ་དང་རང་རྐྱ་བའི་རྫས་ཀྱི་བདག་གཉིས། ཕུང་པོ་དང་རང་རྐྱ་བའི་རྫས་ཀྱི་བདག་གཉིས། ཨ་ནི་དེ་ཐ་དད་ཀྱིས་སྟོང་པ་དེ། ཕུང་པོ་དང་ངོ་བོ་ཐ་དད་པའི། ཕུང་པོ་དང་ཐ་དད་པའི་རང་རྐྱ་བའི་རྫས་ཀྱི་བདག་གིས་སྟོང་པ་དེ། རང་གི་ངོ་བོས་སྟོང་པ་ཟེར་དེ་གང་ཟག་རང་ཉིད་རང་རྐྱ་བའི་རྫས་ཀྱི་བདག་གི་ངོ་བོ་ལ་མ་གྲུབ་པ་རྟོགས་པ། དེ་འདྲ་ཡིན་ཙང་དོན་གཞན་གྱི་བདག་དང་རང་གི་ངོ་བོ་བདག་གིས་སྟོང་པ། དོན་གཞན་གྱི་བདག་གིས་སྟོང་པ་ཟེར་དེ་རྟག་ཆད་རང་ངོས་བདག་གིས་སྟོང་པ་ཙམ་ལ་བཞག་རྒྱུ་ཡོད་མ་རེད། དེ་འདྲ་ཡིན་ཙང་རང་རྐྱ་བའི་རྫས་ཀྱི་བདག་ཕུང་པོ་དང་ཐ་དད་ཀྱིས་སྟོང་པ་དེ། དེ། དོན་གཞན་གྱི་བདག་གིས་སྟོང་པ་དང་རང་རྐྱ་བའི་རྫས་ཀྱི་ཕུང་པོ་དང་། རང་རྐྱ་བའི་རྫས་ཀྱི་བདག་དེ་ཕུང་པོ་དང་ངོ་བོ་གཅིག་གིས་སྟོང་པ་དེ། ཨ་ནི་དེ། ངོ་བོས་སྟོང་པ་དེ་བྱས། རྣམ་ཐར་གྱི་སྒོ་གཉིས་པ་དེ་འདྲ་ཡིན་ད། ད་སྟོང་པ་ཉིད་ཀྱི་རྣམ་པ་ཡིན་ཏེ། དོན་གཞན་གྱི་བདག་གིས་སྟོང་པ་དང་རང་གི་ངོ་བོ་བདག་ཏུ་གྲུབ་པའི་སྟོང་པ་རྟོགས་པའི་བློ་ཡིན་ཙང་། སྟོང་པ་ཉིད་ཀྱི་རྣམ་པ་རེད་ཟེར་ཡ་འདྲ་བོ་ཞིག་མཚན་མའི་རྣམ་རྟོག་དང་བྲལ་བ་དང་བྲལ་གཞི་ཡིན་པ་རྟོགས་པས་སོ་ཟེར་ཡ་དེ་གི། འགོག་བདེན་གྱི་རྣམ་པ་བཞི་བོ་དེ། མཚན་མའི་རྣམ་རྟོག་དང་བྲལ་བ། མཚན་མ་ཟེར་དེ་ཅིའི་ཕྱིར་ན་གང་ཟག་གི་བདག་འཛིན་ལ་སོགས་པ་ད་དེ་འདྲའི། བདག་འཛིན་དང་རྟག་འཛིན་ལ་སོགས་པ་ད་དེ་འདྲའི་གི་བློ་དེ་མཚན་མའི་རྣམ་རྟོག་མཚན་འཛིན་གྱི་རྣམ་རྟོག་ལ་བཞག་ད་འགོག་བདེན་དེ་དེ་དང་བྲལ་བ་ཡིན། ལམ་བདེན་དེ་ཨ་ནི་གང་ཟག་གི་བདག་འཛིན་དང་རྟག་འཛིན་ལ་སོགས་པའི་མཚན་འཛིན་དེ་དང་བྲལ་གཞི་ཡིན་ཙང་། ད་འགོག་བདེན་རྟོགས་པ་དང་ལམ་བདེན་རྟོགས་པའི་བློ། འགོག་བདེན་གྱི་རྣམ་པ་བཞི་རྟོགས་པའི་བློ་དང་ལམ་བདེན་གྱི་རྣམ་པ་བཞི་རྟོགས་པའི་བློ་དེ་གི། མཚན་མའི་རྣམ་རྟོག་དང་བྲལ་བ་དང་མཚན་མའི་རྣམ་རྟོག་གི་བྲལ་གཞི་རྟོགས་ཡོད་རེད། ལམ་བདེན་རྟོགས་པའི་བློ་དེ་གིས་མཚན་མའི་རྣམ་རྟོག་དང་བྲལ་གཞི་རྟོགས། འགོག་བདེན་རྟོགས་པའི་བློ་དེ་གིས་མཚན་མའི་རྣམ་རྟོག་དང་བྲལ་བ་རྟོགས། དེ་འདྲ་ཡིན་ཙང་ད་དེ་གཉིས་མཚན་མ་མེད་པའི་རྣམ་པ་རེད་ཟེར་བ་རེད། མཚན་མ་མེད་པ་ཟེར་དེ། འགོག་བདེན་དེ་མཚན་མ་དེ་བདག་འཛིན་འདྲ་བོ་བཞག་ནས་འགོག་བདེན་དེ་བདག་འཛིན་དང་བྲལ་བའི་བྲལ་ཆ་ཡིན་པའི་ཆ་ནས་མཚན་མ་མེད་པ་དང་། ལམ་བདེན་དེ་བདག་འཛིན་དང་བྲལ་གཞི་ཡིན་པའི་ཆ་ནས་མཚན་མ་མེད་པ་བཞག་ནས་དེ་གཉིས་རྟོགས་པའི་བློ་དེ་ལ་མཚན་མ་མེད་པའི་རྣམ་པ་ཟེར། སྡུག་བདེན་དང་མི་རྟག་པ་དང་། ད་ནི་སྡུག་བདེན་གྱི་ཁྱད་ཆོས་སྡུག་བདེན་དང་མི་རྟག་པ་བྱས། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་དང་སྡུག་བསྔལ་བ་གཉིས་བྱས། ཀུན་འབྱུང་བདེན་པའི་ཁྱད་ཆོས་སུ་གྱུར་པའི་རྒྱུ་ཀུན་འབྱུང་རྐྱེན་རང་བཞིན་བཞི། དེ་དྲུག་ནི་རྣམ་པར་ཐར་པའི་སྒོ་གསུམ་པ་སྨོན་པ་མེད་པ་ཡིན། ད་རྣམ་པར་ཐར་པའི་སྒོ་སྨོན་མེད་ཀྱི་རྣམ་པ་དེ་ལ། སྨོན་མེད་ཀྱི་སྨོན་པ་མེད་པའི་རྣམ་པ་དེ་ལ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་དང་སྡུག་བསྔལ་བ་གཉིས་དང་། ཀུན་འབྱུང་བདེན་པའི་ཁྱད་ཆོས་སུ་གྱུར་པའི་རྒྱུ་ཀུན་འབྱུང་རྐྱེན་རང་བཞིན་བཞི། དེ་འདྲའི་ཁྱད་ཆོས་དྲུག་པོ་དེ། སྨོན་པ་མེད་པའི་གཉེན་པོའི་ལམ་དེ་གི་དོན་རྣམ་ལ་བཞག་རྣམ་པ་དོན་གྱི་རྣམ་པ་ལ་བཞག་དེ་རྟོགས་པའི་བློ་དེ་ཨ་ནི་དེ། ད་ཤེས་རྣམ་འདྲ་བོ་ཞིག་ལ་བཞག་མདོར་ན་བདག་མེད་རྟོགས་པའི་བློ་དེ་བདག་མེད་ཀྱི་རྣམ་པ་རེད་བ། བྱས་ཙང་ཨ་ནི་ཡིད་འགྱུར་བའི་གཞི་རྟོགས་པས་སོ་ཟེར་རྒྱུ་མཚན་དེ་བཤད་འོ་ད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ལ་དམིགས་ནས་མི་རྟག་པ་དང་སྡུག་བསྔལ་བ་རྟོགས་པ་དང་། སྡུག་བསྔལ་གྱི་རྒྱུ་དང་། སྡུག་བསྔལ་ཤུགས་དྲག་པོ་ཤེས་པའི་རབ་བྱེད་དང་། སྡུག་བསྔལ་ཡང་ནས་ཡང་དུ་འབྱུང་བའི་ཀུན་འབྱུང་དང་། སྡུག་བསྔལ་གྱི་ལྷན་ཅིག་བྱེད་རྐྱེན་གྱི་ངོ་བོ་ལ་རྟོགས་པ་དེ་གི་ཀུན་འབྱུང་ལས་ཉོན་གཉིས་ལ་དམིགས་ནས། ཨ་ནི་དེ་ལ་སྡུག་བསྔལ་ཤུགས་དྲག་པོ་ཤེས་བྱེད་དང་སྡུག་བསྔལ་ཡང་ནས་ཡང་དུ་འབྱུང་བྱེད་རྟོགས་ཡ་དེ་གི་ཨ་ནི་དེ་ཀུན་འབྱུང་ལས་ཉོན་གཉིས་ལ་དམིགས་ནས་ཤེས་རྟོགས་ཡོད་རེད། ཀུན་འབྱུང་ལས་ཉོན་གཉིས་ལ་དམིགས་ནས་ཤེས་དེ་རྟོགས་པ་ཡིན་ཙང་ཀུན་འབྱུང་ལས་ཉོན་གཉིས་ལ་དམིགས་ནས་ཡིད་འགྱུར་བའི། དེ་ཡིད་འགྱུར་སྐྱེ་ས་གི་གཞི་ལ་རྟོགས་པ་རེད། སྐྱོ་ཤས་སྐྱེ་ས་གི་གཞི་ལ་རྟོགས་པ་རེད། ཡིན་ཙང་ངེས་པར་འབྱུང་སའི་གི་གཞི་ལ་རྟོགས་པ་དེ་འདྲ་ཡིན་ཙང་ཡིད་འགྱུར་བའི་གཞི་ལ་རྟོགས་པ་ཡིན་ཙང་། ཨ་ནི་ཡིད་སྨོན་བྱེད་ས་གི་གནས་ཀྱི་མ་ཡིན་པ་རྟོགས་པ་རེད། ཡིད་སྨོན་བྱེད་ས་གི་གནས་ཀྱི་མ་ཡིན་པ་རྟོགས་པ་ཡིན་ཙང་ཨ་ནི་སྨོན་པ་མེད་པའི་རྣམ་པ་ཟེར་བ་དང་། བྱས་ཙང་དེ་འདྲ་ཡིན་ཙང་དེ་དག་གི་གཉེན་པོའི་ལམ་དུ་གྱུར་པ། ད་འདི་དེ་འགྲེལ་པ་དེ་ས་གི་ཕལ་ཆེར་འགྲེལ་བཤད་རྒྱག་དེ་དག་གཉེན་པོའི་ལམ་དུ་ཇི་ལྟར་འགྱུར་ན་བདག་དང་བདག་གི་ལྟ་བས་བྱས་པ་སྟེ། ཞེན་པའི་གཉེན་པོ་ཞེས་བྱ་བ་དེ་ལྟ་བུ་དང་། ད་དེ་འདྲ་ཡིན་ཙང་རྣམ་པ་ཐམས་ཅད་སྟོང་པ་བདག་མེད་ཉིད་རྟོགས་པའི་བློ་དེ་ཨ་ནི་བདག་དང་བདག་གི་ལྟ་བའི་ཨ་ནི་འཇིག་ལྟའི་གི་གཉེན་པོ་ཡིན་ཙང་གཉེན་པོའི་ལམ་ཟེར་བ་རེད། འཇིག་ལྟ་དེ་གི་རྒྱུ་མཚན་ཅན། འབྲས་བུ་མཚན་མའི་རྣམ་པར་རྟོག་པའི་གཉེན་པོ་ཞེས་བྱ་བ་དེ་ལྟ་བུ་དང་ཟེར། རྣམ་པར་རྟོག་པའི་སྒོ་མཚན་མེད་ཟེར་ཡ་དེ། འཇིག་ལྟ་དེ་གི་རྒྱུ་མཚན་ཅན། འཇིག་ལྟ་དེ་གི་འབྲས་བུ། ཨ་ནི་རྒྱུ་མཚན་ཅན་ཟེར་དེ་འབྲས་བུ། འཇིག་ལྟ་དེ་གི་འབྲས་བུ་མཚན་མའི་རྣམ་རྟོག་གི་གཉེན་པོ་བྱེད་ཀྱི་རེད་ཟེར། མཚན་མ་མེད་པའི་རྣམ་པ་དེ་གི། ཁམས་གསུམ་པ་ལ་སྨོན་པ་སྟེ་སྲེད་པའི་གཉེན་པོ་ཟེར། ད་རྣམ་པར་ཐར་པའི་སྒོ་སྨོན་མེད་ཀྱི་རྣམ་པ་དེ་གི། སྡུག་བསྔལ་བདེན་པ་ལ་དམིགས་ནས་མི་རྟག་དང་སྡུག་བསྔལ། མི་རྟག་པ་དང་སྡུག་བསྔལ་བ་རྟོགས་པའི་བློ་དང་། ཀུན་འབྱུང་བདེན་པ་ལ་དམིགས་ནས་རྒྱུ་དང་ཀུན་འབྱུང་དང་རྐྱེན་དང་རབ་བྱེད་རྟོགས་པའི་བློ་དེ་གི། ཨ་ནི་དེ། སྡུག་ཀུན་ལ་དམིགས་ནས་སྨོན་པ་སྟེ་སྡུག་ཀུན་ལ་སྲེད་པའི་སྲེད་པ། སྡུག་ཀུན་ལ་ཕ་གི་ཞེན་དུ་བལྟས་ནས་སྡུག་ཀུན་ལ་སྲེད་པའི་སྲེད་པའི་གི་གཉེན་པོ་འགྲོ་བ་རེད། དེ་འདྲ་ཡིན་ཙང་སྨོན་མེད་ཀྱི་རྣམ་པ་དེ་སྲེད་པའི་གཉེན་པོ་ཡིན་ཏེ། སྡུག་ཀུན་གཉིས་ལ་དམིགས་ནས་འདི་ཞེན་དུ་བལྟ་བ་ཡིན་ཙང་སྡུག་ཀུན་ལ་ཆགས་པའི་ཆགས་པ་དང་སྡུག་ཀུན་ལ་སྲེད་པའི་སྲེད་པ་དང་། དེ་འདྲའི་གི་གཉེན་པོ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་སྨོན་པ་དེ་སྲེད་པའི་གཉེན་པོ་ཡིན། ཟག་བཅས་སྡུག་ཀུན་ལ་དམིགས་པའི་སྲེད་པའི་གཉེན་པོ་ཡིན་ཏེ། ཟག་བཅས་སྡུག་ཀུན་ལ་དམིགས་ནས་དེ་མི་རྟག་པ་དང་སྡུག་བསྔལ་བ་ལ་སོགས་པ་ཞེན་དུ་བལྟ་བ་ཡིན་ཙང་། ཨ་ནི་དེ་ད་འགོག་བདེན་དང་ལམ་བདེན་གྱི་རྣམ་པ་བཞི་རྟོགས་པའི་བློ་དེ་མཚན་མེད་ཀྱི་རྣམ་པ་བཞི་བོ་དེ་འཇིག་ལྟའི་གི་རྒྱུ་མཚན་ཅན་མཚན་མའི་རྣམ་རྟོག་གི་གཉེན་པོ་ཡིན་ཟེར། མཚན་མའི་རྣམ་རྟོག་ཟེར་དེ་གཅིག་བྱས་ན་འཇིག་ལྟ་ལ་བརྟེན་ནས་འཇིག་ལྟ་དེ་གི་གང་ཟག་རང་རྐྱ་བའི་རྫས་ཀྱི་བདག་བཞིན་ཙང་། ད་དེ་ལ་བརྟེན་ནས་ཨ་ནི་འགོག་བདེན་དང་ལམ་བདེན་ལ་དམིགས་ནས་རང་རྐྱ་བའི་རྫས་ཀྱི་བདག་གི་ཐོབ་བྱ་དང་རང་རྐྱ་བའི་རྫས་ཀྱི་བདག་གི་དགག་བྱ་འཛིན་པ། དེ་འདྲའི་གི་བློ་དེ་འཇིག་ལྟའི་གི་འབྲས་བུ་ཡིན། འཇིག་ལྟའི་གི་འབྲས་བུ་ཅན་གྱི་མཚན་མའི་རྣམ་རྟོག་ཡིན། དེ་འདྲ་ཡིན་ཙང་ཨ་ནི་འགོག་བདེན་གྱི་རྣམ་པ་བཞི་རྟོགས་པའི་བློ་དེ་གི། དེ་འགོག་བདེན་དང་ལམ་བདེན་དེ་རང་རྐྱ་བའི་རྫས་ཀྱི་བདག་གི་ཐོབ་བྱ་འཛིན་པའི་བློ་དེ་གི་གཉེན་པོ་འདྲ་བོ་དེ་ནས་འགྲོ་ཆོག་ལ་མེད་འགྲོ། གང་ལྟར་ཀྱང་མཚན་མེད་ཀྱི་རྣམ་པ་བཞི་དེ་དག་མཚན་མ་མེད་པའི་རྣམ་པ་དེ་དག་གཉེན་པོའི་ལམ་ལ་བཞག་པ་རེད། གཉེན་པོ་འགྲོ་ས་དེ་འཇིག་ལྟའི་རྒྱུ་མཚན་ཅན་གྱི་འབྲས་བུ་མཚན་མའི་རྣམ་རྟོག་ཟེར། ད་དེ་འདྲའི་འབྲས་བུ་མཚན་མའི་རྣམ་རྟོག་ཟེར་དེ་རྣམ་རྟོག་གི་དམིགས་རྣམ་ག་འདྲ་ཞིག་བཞག་དགོས་འདུག་རྣམ་རྟོག་གི་ངོ་བོ་ག་འདྲ་ཞིག་ངོས་འཛིན་བྱེད་དགོས་འདུག་ཨ་ནི་དཔེ་ཆ་མང་པོ་ཞིག་གིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ལབ་པ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དུས་ལ་གང་ལྟར་ཀྱང་ཨ་ནི་དེ་འགོག་ལམ་ལ་དམིགས་ནས་རང་རྐྱ་བའི་རྫས་ཀྱི་བདག་གི་ཐོབ་བྱ་དང་དགག་བྱ་འདྲ་བོ་འཛིན་པའི་བློ་ཞིག་མེད་འགྲོ་བསམ་གྱི་འདུག་གཞུང་ཁ་ཅིག་དང་བཤེས་སྤྲིང་རྟོགས་དཀའ་གསུམ་དུ་རྒྱུ་མཚན་ཞེས་འབྱུང་ཡང་འགྲེལ་ཆེན་གཉིས་སུ་རྒྱུ་མཚན་ཅན་ཞེས་པ་ལྟར་འབྲས་བུ་ལ་བཤད་ན་འགྲིག་བྱས་ཙང་ཨ་ནི་འཇིག་ལྟའི་རྒྱུ་ཡི་རྣམ་རྟོག་ལ་བཤད་ན་དེ་ཤེས་སྒྲིབ་ཡིན་པས་མི་རྟག་སོགས་16་གི་རྣམ་པ་ཅན་གྱིས་སྤོང་མི་ནུས། བྱས་ཙང་འདི་ལེགས་བཤད་གསེར་ཕྲེང་གིས་ག་རེ་གསུང་གི་ཡོད་ཟེར་ན། གཞུང་ཁ་ཅིག་དང་ཨ་ནི་བཤེས་སྤྲིང་དང་རྟོགས་དཀའ་ལ་སོགས་པ་ཐམས་ཅད་ཀྱིས། ཨ་ནི་རྒྱུ་མཚན་ཟེར་ནས་འཇིག་ལྟའི་རྒྱུ་མཚན་ཟེར། འཇིག་ལྟའི་རྒྱུ་མཚན་ཟེར་ལབ་ན་འཇིག་ལྟའི་རྒྱུ་ལ་ཡང་གོ་འགྲོ་བ་རེད། དེ་འདྲ་ཡིན་ཙང་ནས་དེ་འཇིག་ལྟའི་རྒྱུ་ལ་བཤད་གི་འདུག་ཟེར་གི་བ་རེད། ད་འཇིག་ལྟའི་རྒྱུ་ལ་བཤད་ན་འཇིག་ལྟའི་རྒྱུ་གཅིག་པའི་མཚན་འཛིན་ལ་བདེན་འཛིན་ཡིན་གི་རེད། ཆོས་ཀྱི་བདག་འཛིན་གྱིས་གང་ཟག་གི་བདག་འཛིན་རྒྱུ་བྱས་ཟེར་བ། འཇིག་ལྟའི་རྒྱུ་ཡི་མཚན་འཛིན་ཡིན་ན་ཆོས་ཀྱི་བདག་འཛིན་ཡིན་གི་རེད། དེ་ཡིན་ན་ཤེས་སྒྲིབ་རེད་འགྲོ་བ་རེད། ཤེས་སྒྲིབ་རེད་སོང་ན་མི་རྟག་སོགས་16་གི་རྟོགས་པའི་གི་རྣམ་ཐར་སྒོ་གསུམ་གྱི་ རྣམ་ཐར་མི་རྟག་སོགས་16་རྟོགས་པའི་གི་རྣམ་ཐར་སྒོམ་གསུམ་གི་ལམ་ཞིག་གི་ཨ་ནི་གཉེན་པོ་བྱེད་ཐུབ་ཡོད་མ་རེད། ད་ལྟ་འདི་འཇིག་རྟེན་རྒྱུ་མཚན་ཟེར་ཡ་དེ། བདེན་བཞི་མི་རྟག་16་ལ་རྣམ་ཐར་སྒོམ་གསུམ་ཞེས་པའི་མཚན་མེད་ཀྱི་རྣམ་པ་དེ་གི་གཉེན་པོ་བྱེད་སའི་གི་རྣམ་རྟོག་ལ་བཞག་དགོས་པ་ཡིན་ཙང་། ཨ་ནི་འཇིག་རྟེན་རྒྱུ་ཡི་རྣམ་རྟོག་ལ་བཞག་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ཙང་། འཇིག་རྟེན་འབྲས་བུ་ལ་བཞག་གི་རེད་ཟེར། འཇིག་རྟེན་རྒྱུ་ཡི་རྣམ་རྟོག་ལ་བྱས་ན་དེ་ཤེས་སྒྲིབ་ཡིན་པས་མི་རྟག་སོགས་16་གི་རྣམ་པ་ཅན་གྱིས་སྤོང་མི་ནུས་པས་སོ། འགྲེལ་ཆེན་གཉིས་སུ་རྒྱུ་མཚན་ཅན་ཟེར། འགྲེལ་ཆེན་གཉིས་སུ་ཟེར་དུས་ལ་ཉི་སྣང་དང་རྒྱན་སྣང་གཉིས་ཀྱི་ནང་ལོགས་ལ་རྒྱུ་མཚན་ཟེར་འགྲེལ་བཤད་མི་རྒྱག་པ་བྱས། རྒྱུ་མཚན་ཅན་ཟེར་ནས་འགྲེལ་བཤད་རྒྱག་འཇིག་རྟེན་རྒྱུ་མཚན་ཅན་ཟེར་དུས་ལ་འཇིག་རྟེན་འབྲས་བུ་ལ་གོ་ཡོང་གི་རེད། ད་དེ་ཙང་འཇིག་རྟེན་འབྲས་བུ་བཤད་ཡོང་དུས་ལ། ཨ་ནི་དེ་ད་དེ་རྒྱུ་མཚན་ཅན་དེ་ལ་རྒྱུ་མཚན་ཅན་ཞེས་འགྲེལ་བཤད་རྒྱག་ན། དེ་ད་ནི་དེ་བདེན་བཞི་མི་རྟག་16་རྟོགས་པའི་བློ་དང་སྤོང་གཉེན་ལ་འགྲིག་གི་ཡོད་རེད། འཇིག་རྟེན་རྒྱུ་མཚན་ཅན་གྱི་རྣམ་རྟོག་ལ་བཞག་ན། འཇིག་རྟེན་འབྲས་བུའི་རྣམ་རྟོག་ཞིག་ལ་བཞག་ན། འཇིག་རྟེན་རྒྱུ་ཡི་རྣམ་རྟོག་ལ་བཞག་ན་བདེན་བཞི་མི་རྟག་16་རྟོགས་པའི་བློ་དང་སྤོང་གཉེན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ཙང་། བཤེས་སྤྲིང་དང་རྟོགས་དཀའ་སོགས་ཀྱི་རྒྱུ་མཚན་ལ་བཞག་པ་རེད་དེ། དེ་མི་འཐད་ཟེར་བ་དང་། ཐུབ་དགོངས་སུ་མངོན་པ་འདི་བྱ་བ་མེད་པར་འགྲོ་ནས་རྣམ་ཐར་གྱི་སྒོ་གཞན་ཡང་བཤད་དང་། མཛོད་ལས་ཚད་མེད་བཞི་པའི་རྣམ་པ་དང་། སྟོང་ཉིད་བདག་མེད་སྟོང་ཉིད་དང་། འཇུག་པའང་མིན་པ་དེ་ལས་གཞན་ལྡན་རྣམ་པ་དང་། བྱས་ཙང་ཨ་ནི། མཛོད་ལས་ད་ལྟ་རྣམ་ཐར་སྒོ་ཚུལ་བཤད་དེ་ལ་མཛོད་ལས་ག་རེ་བ་ཟེར་ན། ཚད་མེད་བཞི་པའི་རྣམ་པ་དང་ཟེར། མཛོད་ལས། ཞི་བ་འགོག་བདེན་གྱི་རྣམ་པ་བཞི། འགོག་པ་ཞི་བ་གྱ་ནོམ་པ་བཞི་བོ་དེ་མཚན་མ་མེད་པའི་རྣམ་པ་དང་། ཨ་ནི་དེ་བཞིན་རྟོགས་པའི་བློ་དེ་ལ། གཉེན་པོའི་ལམ། དེ་བཞིན་རྟོགས་པའི་བློ་དེ་ལ། དེ་གཉེན་པོའི་ལམ་རྣམ་ཐར་སྒོ་གསུམ་གྱི་ནང་གི་གཉེན་པོའི་ལམ་གསུམ་གྱི་ནང་གི། ཚད་མེད་ཀྱི་རྣམ་པའི་གཉེན་པོ་དེ། ད་མཚན་མ་མེད་པའི་རྣམ་པ་ཡང་ཟེར་ན་འགྲིག་གི་ཡོད་མེད་འགྲོ། མཚན་མ་མེད་པའི་རྣམ་པ་དེ་ལ། ཡིད་ཀྱི་རྣམ་པ་དང་ཡིད་ཅན་གྱི་རྣམ་པ་གཉིས་བཞག་ནས། དེ་འདྲ་ཡིན་ཙང་། ཞི་བ་འགོག་བདེན་གྱི་རྣམ་པ་ཞིག་དེ་མཚན་མ་མེད་པའི་རྣམ་པ་ལ་བཞག་དེ་བཞིན་རྟོགས་པའི་བློ་དེ་ཡང་མཚན་མ་མེད་པའི་རྣམ་པ་ལ་བཞག་ཚད་མེད་བཞི་པའི་རྣམ་པ་དང་། སྟོང་ཉིད་བདག་མེད་སྟོང་ཉིད་ཟེར། སྟོང་ཉིད་བདག་མེད་སྟོང་ཉིད་ཟེར་དེ། སྡུག་བསྔལ་བདེན་པའི་ཆོས་ཅན་དུ་བྱས་པའི་སྟོང་པ་བདག་མེད་གཉིས་པོ་དེ། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་རྣམ་པ་ལ་བཞག་དེ་ཉིད་རྟོགས་པའི་བློ་དེ་ཡང་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་རྣམ་པ་ལ་བཞག་ད་འཇུག་པའང་དམན་པ་མེད་པ་ནི་དེ་ལས་གཞན་ལྡན་ཟེར་ཏེ། ད་དེ་ལས་གཞན་ལྡན་ཟེར་དེ་སྒྲ་དེ་འགོག་བདེན་གྱི་རྣམ་པ་བཞི་དང་སྡུག་བསྔལ་བདེན་པའི་ཆོས་ཅན་དུ་བྱས་པའི་སྟོང་པ་བདག་མེད་གཉིས་ཀྱི་དྲུག་དེ་ལ་དེ་སྒྲ་འཇུག་ནས་དེ་ལས་གཞན་ཟེར་ཏེ། ད་དྲུག་ལས་གཞན་ཨ་ནི་སྤྱི་ཡོད་རེད་ད། ད་སྤྱི་དེ་ག་རེ་རེད་ཟེར་ན། ཀུན་འབྱུང་བདེན་པའི་རྣམ་པ་བཞི་དེའོ། དམན་མེད་ཀྱི་རྣམ་པ་ཡིན། ལམ་བདེན་གྱི་རྣམ་པ་བཞི་དེའོ་དམན་མེད་ཀྱི་རྣམ་པ་ཡིན། སྡུག་བསྔལ་བདེན་པའི་རྣམ་པ་མི་རྟག་པ་དང་སྡུག་བསྔལ་བ་གཉིས་པོ་དམན་མེད་ཀྱི་རྣམ་པ་ཡིན། དམན་མེད་ཀྱི་རྣམ་པ་ལ་སྤྱི་བཤད་དགོས་པ་རེད། ད་བྱེ་བྲག་སྨྲ་བས་ཀྱི་དམན་མེད་ཀྱི་རྣམ་པ་ལ་སྤྱི་བཤད་དེ་ཡང་ལམ་གྱི་བདེན་པ་བཞི་བོ་དེ་ལྷག་མེད་མྱ་ངན་ལས་འདས་པ་དེའི་ཚེ། ལམ་གྱི་བདེན་པ་བཞི་བོ་དེ་ཡང་བྲལ་འགྲོ་བ། དེ་ནི་ལྷག་མེད་མྱང་འདས་དེ། ཨ་ནི་ལྷག་མེད་མྱང་འདས་དེ། འདུས་བྱས་ཀྱི་འཇུག་པ་ཐམས་ཅད་དང་བྲལ་བསྡད་པ་རེད། དེ་འདྲ་ཡིན་ཙང་ལྷག་མེད་མྱང་འདས་ལྟ་བུ་དེ། ཨ་ལས་ད་དེ་འདྲ་ཡིན་ཙང་ནི། གལ་མི་འདུག་བྱེ་བྲག་སྨྲ་བའི་ལུགས་ལ་མཚན་མ་མཚན་མེད་མཚན་མེད་ཟེར་ཡག་གི་མཚན་མ་དེ། ཨ་ནི་གཟུགས་སོགས་དོན་ལྔ་དང་ཕོ་མོའི་དབང་པོ་གཉིས་ཀྱི་དྲུག་དེ་དང་དེའི་སྒང་ལ་འདུས་བྱས་ཀྱི་མཚན་ཉིད་ཤིང་སྐྱེ་གནས་སོགས་སྤྱི་ལ་བཞག་ནས་མཚན་མ་དེ་མཚན་མ་སྤྱི་ལ་བཞག་ནས་དེ་དང་བྲལ་བ་ལ་མཚན་མེད་ཟེར་ལབ་དགོས་པ་དེ་འདྲ་ཡིན་ཙང་། བདེན་པ་བཞི་གི་ནང་ལོགས་ལ་དེ་མཚན་མ་སྤྱི་དང་བྲལ་མཁན་དེ་འགོག་བདེན་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་མཚན་མེད་ལ་འགོག་བདེན་མ་གཏོགས་བཤད་གི་ཡོད་མ་རེད། ད་ལམ་གྱི་བདེན་པ་དེ་ལམ་བདེན་དེ་འདུས་བྱས་ཀྱི་མཚན་ཉིད་ཤིང་སྐྱེ་གནས་སུ་དང་མ་བྲལ་བ་ཡིན་ཙང་མཚན་མེད་བཤད་གི་ཡོད་མ་རེད། ད་ག་ནང་བཞིན་ལམ་གྱི་བདེན་པ་ལམ་བདེན་དེ་ལྷག་མེད་མྱ་ངན་ལས་འདས་པ་དེའི་ཚེ་ཡང་ལམ་གྱི་བདེན་པ་དེ་དོར་བྱ་ཡིན་ཙང་། ཨ་ནི། ལམ་བདེན་དེ་ལྷག་མེད་མྱ་ངན་ལས་འདས་པ་དེའི་ཚེ་ངེས་པར་འཇུག་བྱ་རེད་ཟེར། དོར་བྱ་རེད་ཟེར། ལྷག་མེད་མྱ་ངན་ལས་འདས་པ་དེའི་ཚེ་རྒྱུན་ཆད་ཀྱི་རེད་ཟེར། དེ་འདྲ་ཡིན་ཙང་ཨ་ནི། ལམ་གྱི་བདེན་པ་དེ་ལ་རྟག་པ་དང་བརྟན་པོ་མེད་པ་ཡིན་ཙང་། ལྷག་མེད་མྱ་ངན་ལས་འདས་པ་དེའི་ཚེ་རྒྱུན་ཆད་པ་ཡིན་ཙང་ཨ་ནི་ལམ་གྱི་བདེན་པ་དེ་ཡུལ་སྨད་བྱེད་ཀྱི་གནས་མ་རེད་ཟེར་བ་རེད། ཡིན་ཙང་ཨ་ནི། ཡུལ་སྨད་བྱེད་ཀྱི་གནས་མ་ཡིན་ཙང་ཡུལ་སྨད་བྱེད་ས་གི་གནས་ཀྱི་མ་ཡིན་ཙང་། རྟག་པ་དང་བརྟན་པོ་མེད་པ་ཡིན་ཙང་ཡུལ་སྨད་བྱེད་སའི་གི་གནས་མ་རེད། དེ་ཡིན་ཙང་སྨད་མེད་ཀྱི་རྣམ་པ་རེད་ཟེར་ནས། མཛོད་ལུགས་ལ་དེ་འདྲ་ཞིག་བཤད་གི་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི། ང་རང་ཚོ་ཡིག་ཆ་གི་ནང་ལོགས་ལ། ཨ་ནི་དེ། མདོ་སྡེ་རྒྱན་གྱི་ནང་ལོགས་ལ། མདོ་སྡེ་རྒྱན་གྱི་ནང་ལོགས་ལ། ཨ་ནི་ཏིང་འཛིན་གསུམ་གྱི་བཤད་ཡུལ་ནི། བདག་མེད་རྣམ་པ་གཉིས་པོ་དང་། བདག་ཏུ་ལྟ་བའི་སྟེང་དུ་ནི། དེ་དག་ཉེར་ཞི་ཡིན་ཞེས་བྱ། རྣམ་པར་མི་རྟོག་རྒྱ་ཆེ་མཆོག་བདག་ཏུ་རྟག་ཏུ་དགའ་དང་ལྡན་པའོ། གཞན་རྣམ་ཐར་སྒོ་སྟོང་པ་ཉིད་ཟེར། བྱས་ཙང་དེ་འདྲ་ཡིན་ཙང་ད་ལྟ་དེའི་གཞུང་དེ་གི་ཏིང་འཛིན་གསུམ་གྱི་བཤད་ཡུལ་ཟེར། ཏིང་འཛིན་གསུམ་དེ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན། རྣམ་པར་ཐར་པའི་སྒོ་མཚན་མ་མེད་པའི་ཏིང་ངེ་འཛིན།